ཉན་ཐོས་ཆོས་ལ་ཚོགས་རྣམས། ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་སེམས་ལ་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པས་ཐོབ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། སྲིད་མཐར་རྒྱལ་སྲས་ཆོས་ཀྱི་བློ་གྲོས་ཀྱིས། རྣམ་ཐར་འདོན་པ་དྲི་མེད་བཤེས་གཉེན་ཞབས། གསང་བ་མཚན་བཟང་ཧེ་རུ་ཀ་པཱ་ལ། སྙིང་ནས་གསོལ་འདེབས་བདག་རྒྱུད་བྱིན་གྱིས་རློབས། འོ་ལགས་སོ། ཐོག་མར་ད་དམ་པ་གསུམ་གྱི་ནང་ལོགས་ནས་སྦྱོར་བ་སེམས་བསྐྱེད་དམ་པ། ཐེག་པ་ཆེན་པོའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལ་གསལ་བཏབ་སྟེ་གསན་པར་གནང་བར་ཞུ། གང་ཞིག་གསན་པར་བྱ་བ། ཆོས་ཀྱི་རིམ་པ་ནི། དེ་ནས་ཀུན་མཁྱེན་བླ་མ་གོ་བོ་རབ་འབྱམས་པ་བསོད་ནམས་སེང་གེའི་ཞལ་སྔ་ནས་ལེགས་པར་བཀྲལ་བ། དབུ་མ་སྤྱི་གི་དོན། ངེས་དོན་རབ་གསལ་ཟེར་ནས་ད་ལྟ་བསྟན་བཅོས་འདི་འཆད་པ་ལ། ད་བསྟན་བཅོས་འདི་ལ་ཡང་སྤྱིར་བཏང་ད་གཞུང་སྤྱི་གི་འགྲོ་སྟངས་དང་མཐུན་པའི་སྒོ་ནས་ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་དོན་ཟེར་ནས་ས་བཅད་རྣམ་པ་གསུམ་ཡོད་པ་ནང་ནས་ཐོག་མར་དགེ་བ་ཀླད་དོན་དེ་གོང་དུ་ཞུས་ཟིན་ནས་བར་དུ་དགེ་བ་གཞུང་དོན་བཤད་པ་དེ་རེད། དེ་ལ་ཡང་དེ་ནས་བཤད་པ་ལ་འཇུག་པའི་ཡན་ལག་བཤད་བྱ་ཆོས་ཀྱི་ཆེ་བ་རྒྱས་པ། བཤད་བྱ་དང་འཆད་བྱེད་ཀྱི་རབ་ཏུ་དབྱེ་བ་དང་བཤད་བྱ་དབུ་མའི་གི་དོན་གཏན་ལ་དབབ་པ་ཟེར་ནས་ས་བཅད་རྣམ་པ་བཞི་གསུངས་པ། དེའི་ནང་ནས་ད་ཐོག་མར་བཤད་པ་ལ་འཇུག་པའི་ཡན་ལག་དང་བཤད་བྱ་ཆོས་ཀྱི་ཆེ་བ་བརྗོད་པ་ཟེར་ནས་དེ་གཉིས་དེ་གོང་དུ་ཞུས་ཟིན་ནས་ད་ལྟ་གསུམ་པ་བཤད་བྱ་དང་འཆད་བྱེད་ཀྱི་རབ་ཏུ་དབྱེ་བ་ཟེར་ས་བཅད་གསུམ་པ་དེ་འགྲོ་བཞིན་པ་དེ་འདྲ་རེད། དེ་ལ་ཡང་བཤད་བྱ་དབུ་མའི་གི་རབ་ཏུ་དབྱེ་བ་དང་འཆད་བྱེད་དབུ་མའི་གི་རབ་ཏུ་དབྱེ་བ་ཟེར་ནས་ས་བཅད་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་དེ་འགྲོ་བཞིན་པ་རེད། དེ་ལ་ཡང་དེ་ནས་གང་ལ་དབྱེ་བའི་གི་གཞི་དང་གང་འབྱེད་པའི་གི་ངོ་བོ་ཟེར་ནས་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གང་ལ་དབྱེ་བའི་གི་གཞི་དེ་གོང་དུ་ཞུས་ཟིན་ནས་ད་གཉིས་པ་དེ་ནས་གང་ལ་དབྱེ་བའི་གི་ངོ་བོ་བཤད་པ་ཟེར་ནས་ས་བཅད་དེ་འགྲོ་བཞིན་པ་རེད་བ། ད་དེ་ལ་ཡང་ཡན་ལག་གི་ས་བཅད་དྲུག་ས་བཅད་དེ་ནི་མ་ད་གསུངས་གནང་གི་འདུག་བ། དེ་བྱས་ཏེ་དགག་བྱ་འགོག་ཚུལ་གྱི་སྒོ་ནས་དབྱེ་བ། བགྲོད་བྱ་ཐེག་པའི་སྒོ་ནས་དབྱེ་བ། བདེན་པ་གཉིས་ཀྱི་སྒོ་ནས་དབྱེ་བ། ཡུལ་ཅན་ཤེས་པའི་སྒོ་ནས་དབྱེ་བ་དང་། བརྗོད་བྱ་རྗོད་བྱེད་ཀྱི་སྒོ་ནས་དབྱེ་བ་དང་། གང་ཟག་གི་ཆ་ཅན་གྱི་སྒོ་ནས་དབྱེ་བ་ཟེར། ད་ཡན་ལག་གི་ས་བཅད་ཟེར་ན་འདྲ་དོན་ཚན་རྣམ་པ་དྲུག་གི་སྒོ་ནས་འདི་ནི་མ་གསུངས་ཡོད་པ་དེ་འདྲའི་ཅིག་རེད་བ། དེའི་ནང་ལོགས་དེ་ནི་ད་ང་ཚོ་དགག་བྱ་འགོག་ཚུལ་གྱི་སྒོ་ནས་དབྱེ་བ་དང་། བགྲོད་བྱ་ཐེག་པའི་སྒོ་ནས་དབྱེ་བ་ཟེར་ནས་ས་བཅད་གཉིས་ཀྱི་བསྟན་དོན་ཡོངས་སུ་རྫོགས་པ་དེ་གོང་དུ་ཞུས་ཟིན་ནས། ད་དེ་རིང་འདི་ནས་མ་གསུམ་པ་བདེན་པ་གཉིས་ཀྱི་སྒོ་ནས་ད་དབུ་མ་གི་དབྱེ་བ་བཤད་པ་ཟེར། ད་ལྟ་མ་འགྲོ་བཞིན་པ་དེ་དེ་འདྲའི་རེད་བ། དེ་བྱེད་དུས་ད་གསུམ་པ་ཀུན་རྫོབ་སྣང་ཙམ་ལ་དབུ་མ་འཇོག་པ་དང་། དོན་དམ་སྤྲོས་བྲལ་ལ་དབུ་མ་འཇོག་པ་དང་། བདེན་གཉིས་ཟུང་འཇུག་ལ་དབུ་མ་འཇོག་པ་ཟེར་ནས། ད་དེ་ལ་ཡང་ནང་གསེས་ཀྱི་ས་བཅད་འདྲ་བོ་ཅིག་མ་སོང་ན། ས་བཅད་རྣམ་པ་གསུམ་གྱི་སྟེང་ནས་མ་གསུང་གི་འདུག་བ། དེ་བྱས་ཏེ་ད་ལྟ་འདི་ནས་མ་གསུམ་པ་ཟེར་ཡ་དེ་གོང་ནས་ད་ལྟ་ཞུས་པ་ནང་བཞིན་གྱི་ས་བཅད་རྣམ་པ་དྲུག་ཡོད་པའི་ནང་དེ་ནས་གསུམ་པ་དེ་བཤད་ཀྱི་ཡོད་ར། གསུམ་པ་དེ་རྩ་བའི་གི་དོན་དག་དེ་བདེན་པ་གཉིས་ལ་བརྟེན་ནས་དབུ་མ་བཤད་པ་ཟེར་ན་དེ་རེད་བ། དེ་ལ་ཡང་ད་ཡན་ལག་གི་ཟེར་བ་ཡིན་ན། དེ་ནས་དོན་ཚན་རྣམ་པ་གསུམ་གྱི་སྟེང་ནས་མ་ད་འགྲོ་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་རེད། དེའི་ནང་ནས་དང་པོ་དེ་ནི་ཀུན་རྫོབ་སྣང་ཙམ་ལ་དབུ་མ་བཞག་པ་དང་། དོན་དམ་སྤྲོས་བྲལ་ལ་དབུ་མ་བཞག་པ་དང་། བདེན་གཉིས་ཟུང་འཇུག་ལ་དབུ་མ་བཞག་པ་ཟེར། འོ་དེ་འདྲའི་ཡན་ལག་གི་ས་བཅད་གསུམ་གྱི་སྟེང་ནས་མ་འགྲོ་དགོས་ཡ་དེ་འདྲ་ཡིན་ས་རེད། དེ་བྱེད་དུས་དང་པོ་ནས་ཟེར་ནས་གསུང་གི་འདུག་བ། ད་འདི་སྤྱིར་བཏང་ད་དབུ་མ་གི་གཞུང་དེ་ཚོ་གི་ནང་ལོགས་ནས་རིགས་པའི་དཔྱད་པ་འདྲ་བོ་ཅིག་གང་ཡང་དམིགས་བསལ་དེ་འདྲ་མ་ཟེར་བར། ཀུན་རྫོབ་སྣང་ཙམ་ལ་ཡང་དེ་ནས་རྒྱུ་འབྲས་གཉིས་ལ་སྦྱར་ནས། དེ་ནས་མཐའ་དང་བྲལ་བའི་དབུ་མ་ད་དེ་འདྲའི་ཅིག་བཤད་ཡོང་གི་ཡོད་རེད་བ། ད་དེ་སྤྱིར་བཏང་ད་བསྟན་བཅོས་དབུ་མ་གི་བསྟན་བཅོས་དེ་ཚོ་ནང་ལོགས་དེ་ནས་ཅིག་དེ་ཚོ་མར་གསུངས་ཡོང་དུས་མཚན་གྱི་འཇོག་སྟངས་ལ་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་ས་རེད། དེ་ནས་ད་ཚུར་སྡོམ་བརྒྱབ་པ་ཡིན་ན་དོན་དག་རྣམ་པ་གསུམ་གྱི་སྟེང་ནས་མཐའ་དང་བྲལ་བའི་དབུ་མ་དེ་བཤད་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ནམ་རྒྱུན་ང་ཚོ་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། ག་རེ་རེད་ལབ་ཡོང་དུས་དེ་ནས་རྒྱུ་ལ་ལྟོས་ནས་དེ་ནས་འབྲས་བུ་དེ་ཡོད་པ་དང་མེད་པ་གཉིས་ཀྱི་མཐའ་ལས་བྲལ་བའི་དབུ་མ་ཟེར་ནས་གཅིག་བཤད། འབྲས་བུ་ལ་ལྟོས་ནས་དེ་ནི་རྒྱུ་དེ་ཆད་པ་དང་ད་ལྟ་རྟག་པ་གཉིས་ཀྱི་མཐའ་ལས་གྲོལ་བའི་དབུ་མ་ཟེར་ནས་གཅིག་བཤད། དེ་ནས་སྤྱིར་རྒྱུ་འབྲས་གཉིས་དེ་གཅིག་དང་ཐ་དད་ཀྱི་མཐའ་གཉིས་ལས་གྲོལ་བ་ཟེར་ནས། ད་ལྟའི་དབུ་མ་གི་གཞུང་དེ་ཚོའི་ནང་ལོགས་ནས་ཚང་མ་ཚུར་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། རྒྱུ་འབྲས་གཉིས་ལ་སྦྱར་ནས་མཐའ་གཉིས་དང་བྲལ་བའི་དབུ་མ་བཤད་ཡོང་དུས། རྒྱུ་ལ་ལྟོས་ནས་འབྲས་བུ་མཐའ་གཉིས་དང་བྲལ་བའི་དབུ་མ། འབྲས་བུ་ལ་ལྟོས་ནས་རྒྱུ་དེ་མཐའ་གཉིས་དང་བྲལ་བའི་དབུ་མ། དེ་ནས་སྤྱིར་རྒྱུ་འབྲས་གཉིས་པོ་དེ་གཅིག་གི་མཐའ་ལས་ཡང་གྲོལ། ཐ་དད་མཐའ་ལས་གྲོལ། ཐ་དད་ཟེར་ན་འདྲ། དེ་ནས་གཞན་ཡིན་པའི་གི་མཐའ་ལས་གྲོལ་བ་ཟེར་ནས། ད་དབུ་མ་གི་གཞུང་དེ་ཚོའི་ནང་ལོགས་ནས་བཤད་བཞག་པ་གི་སྤྱི་སྡོམ་འདྲ་བོ་ཅིག་མ། ག་རེ་ཟེར་དགོས། ནམ་རྒྱུན་མ་ ཡོང་བསྡད་པ་དེ་དོན་དག་རྣམ་པ་གསུམ་གྱི་སྟེང་ནས་འདུས་ཀྱི་ཡོད་ས་རེད་བསམ་ས་འདྲ་བོ་ཅིག་འདུག་ཡིན་ན་ཡང་ད་བསྟན་བཅོས་ཀྱི་ད་གཞུང་དེ་ཚོ་ནང་ལོགས་ནས་མར་བཤད་ཡོང་དུས་མཚན་གཞི་འཇོག་སྟངས་འདྲ་མི་འདྲ་དེ་འདྲ་ཅིག་ཡོད་རེད་བ། ད་རྩ་བའི་གི་ཆ་ནས་ཧ་གོ་དགོས་ཡ་འདྲ་བོ་དེ་དོན་དག་དེ་འདྲའི་ཅིག་ཡིན་ས་རེད། དེ་རེད། ད་ད་ལྟ་འདི་ནས་ཀུན་མཁྱེན་གྱིས་ད་དེ་མ་ཀུན་རྫོབ་སྣང་ཙམ་ལ་དེ་ནས་རྒྱུ་འབྲས་གཉིས་ལ་བརྟག་དཔྱད་སྤོང་སྟངས་དེ། དང་པོ་མཚན་གཞི་དེ་དེ་ནས་ག་རེ་ཟེར་དགོས་རེད་གོ། འབྲས་བུ་ལ་ལྟོས་ནས་དེ་ནས་རྒྱུ་ལ་བརྟག་དཔྱད་སྤོང་ནས་དབུ་མ་གི་ད་དོན་དག་དེ་མར་གསུངས་གནང་གི་འདུག་ཀུན་རྫོབ་སྣང་ཙམ་གྱི་རྒྱུ་འབྲས་འདི་དག་འབྲས་བུ་མྱུ་གུ་ལྟ་བུ་གི་དུས་ན་རྒྱུ་ས་བོན་ལྟ་བུ་རྒྱུན་ཆད་པ་ཡང་མ་ཡིན་པས་ཆད་པའི་མཐའ་ལས་གྲོལ། མྱུ་གུ་གི་ཚེ་ས་བོན་ཡོད་པ་ཡང་མ་ཡིན་པས་རྟག་པའི་མཐའ་ལས་གྲོལ་བས་དབུ་མ་སྟེ་ཟེར། ད་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་སྤྱིར་བཏང་རྒྱུ་འབྲས་གཉིས་ལ་མཐའ་དང་བྲལ་བའི་དབུ་མ་བཤད་ཡོང་དུས་དེ་ནས་ད་དོན་དག་འདྲ་བོ་རྣམ་པ་གསུམ་གྱི་སྟེང་ནས་ཡོང་གི་ཡོད་པ་བྱས། ད་ད་ལྟ་འདི་ནི་ཀུན་མཁྱེན་གྱིས་གཙོ་བོ་མར་མཚན་གཞི་བཞག་ཡོང་དུས་དེ་ནས་ད་འབྲས་བུ་མྱུ་གུ་ལ་ལྟོས་ནས་དེ་ནས་རྒྱུ་དེ། དེ་ནས་ད་འབྲས་བུ་མྱུ་གུ་སྐྱེ་ཚར་དུས་རྒྱུ་དེ་དེ་ནས་གཏན་ནས་མེད་པ་ཆད་པ་ཡང་མ་རེད། དེ་ཡིན་ཙང་ཆད་པའི་མཐའ་ལས་གྲོལ་འགྲོ་གི་རེད། མྱུ་གུ་སྐྱེ་ཚར་དུས་དེ་ནི་རྒྱུ་དེ་སྔ་མ་ནང་བཞིན་མ་ཡིན་པ་འགག་འགྲོ་གི་ཡོད་དུས་དེ་ནི་ད་རྒྱུ་དེ་རྟག་པའི་མཐའ་ལས་ཡང་གྲོལ་འགྲོ་བ་རེད་ཟེར་ནས་མཚན་གཞི་དེ། འབྲས་བུ་ལ་ལྟོས་ནས་ད་ལྟ་རྒྱུ་དེ་དེ་ནི་རྟག་ཆད་གཉིས་ལས་གྲོལ་བའི་གི་མཚན་གཞི་དེ་བཞག་ནས་ད་དེ་གི་ཤེས་བྱེད་འདྲ་བོ་ཅིག་མར་རིམ་པ་བཞིན་དུ་རྩ་བ་ཤེས་རབ་ཀྱི་ད་ལྟ་རྩ་བ་དང་འཇུག་པ་གི་རྩ་བ་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་ལུང་མར་འདྲེན་ནས་གསུངས་གནང་གི་འདུག་བ། འོ་དེ་འདྲ་རེད། དེ་བྱེད་དུས་དབུ་མ་སྟེ་ཟེར། ད་དེ་ཡིན་པའི་གི་རྒྱུ་མཚན་དེ་ཐོག་མར་དེ་ནས་རྩ་བ་ཤེས་རབ་ཀྱི་ད་ལྟ་མར་ནམ་རྒྱུན་ང་ཚོ་ཡོང་བསྡད་པ་དེ་རེད་བ། གང་ལ་བརྟེན་ནས་གང་བྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པ་ཡང་མ་ཡིན་པ། དེ་ཕྱིར་ཆད་མིན་རྟག་པ་མིན་ཟེར། དོན་དག་དེ་རེད་བ། དེ་གང་ལ་བརྟེན་ནས་གང་ཞིག་བྱུང་བ་ལབ་ཡོང་དུས། ད་རིགས་པས་མ་བརྟགས་མ་དཔྱད་པ་ཡིན་ན་དེ་ནི་ཕྱི་ནང་གི་འབྲས་བུ་ཐ་མ་དེ་རྒྱུ་རྐྱེན་སྔོན་དུ་སོང་བ་ལ་བརྟེན་ནས་བྱུང་དགོས་པ་ཡིན་པ་དེ་ཁོ་ད་ག་རེ་ཟེར་དགོས་གི། ཡང་ཕྱོགས་གཅིག་ནས་བལྟ་ཡོང་དུས་དངོས་པོ་གི་ཆོས་ཉིད་ཅིག་ཆགས་བསྡད་པ་རེད་བ། དེ་བྱེད་དུས་གང་ལ་བརྟེན་ནས་གང་བྱུང་བ་ལབ་གི་འདུག་བ། རྒྱུ་རྐྱེན་སྔ་མ་གང་ལ་བརྟེན་ནས་དེ་ནི་ཕྱི་ནང་གི་འབྲས་བུ་གང་བྱུང་བ་ཟེར་ཡང་རུང་དོན་དག་དེ་འདྲ་ཅིག་རེད་བ། དེ་གང་བྱུང་བ། དེ་ནི་རེ་ཞིག་དེ་ཉིད་མིན་ཟེར་ཡོང་དུས་དེ་ནི་རྒྱུ་སྔ་མ་སྔོན་དུ་སོང་བ་ལ་བརྟེན་ནས་སྐྱེ་ཡོང་བ་གི་འབྲས་བུ་དེ་ནི་རེ་ཞིག་གམ་དང་པོ་དེ་ཉིད་མིན་ལབ་ཡོང་དུས་རྒྱུ་དེ་ཉིད་མ་རེད་ཟེར་ཡོང་དུས་འདི་ནི་རྒྱུ་འབྲས་གཉིས་པོ་གཅིག་ཡིན་པའི་མཐའ་དེ་བཀག་ཡོང་གི་འདུག་བ། དེ་གཅིག་དེ་ཉིད་མ་ཡིན་ཟེར་བ་གི་དོན་དག་དེ་འདི་ད་ལྟ་ཚིག་རྐང་གཉིས་པ་དེ་གི་རྒྱུ་འབྲས་གཉིས་པོ་དེ་གཅིག་ཡིན་པའི་མཐའ་དེ་བཀག་ཡོང་གི་འདུག་བ། དེ་རེད། དེ་ལས་གཞན་པ་ཡང་མ་ཡིན་ཏེ་ལབ་ཡོང་དུས་འདིའི་རྩ་བ་དེ་གི་རྒྱུ་འབྲས་གཉིས་པོ་དེ་གཞན་ཡིན་པ་བཀག་ཡོང་གི་འདུག་བ། དེ་ལས་གཞན་པ་ཡང་མ་ཡིན་ཏེ་ཟེར་ཡོང་དུས་དེ་ནས་ག་རེ་ཟེར་དགོས་རེད་གོ། ད་འབྲས་བུ་དེ་རང་གི་སྐྱེད་བྱེད་ཀྱི་རྒྱུ་དེ་ལས་གཞན་དུ་གྱུར་པ་ཡང་རེད་ཡོད་མ་རེད་ཟེར་ན། ཡང་མིན་ན་ད་ལྟ་འདི་ནི་རྒྱུ་འབྲས་གཉིས་པོ་གཞན་ཡིན་པ་འགོག་བྱེད་དང་། དེ་མིན་ན་རྒྱུ་འབྲས་གཉིས་པོ་དེ་དེ་ནི་ཐ་དད་པ་ཡིན་པ་འགོག་བྱེད་ཀྱི་དོན་དག་དེ་དེ་ལས་གཞན་པ་ཡང་མ་ཡིན་ཏེ་ཟེར་ཡ་དེ་གི་མཐའ་གཅིག་བཀག་ཡོང་གི་ཡོད་ས་རེད། དེ་རེད། དེ་ལས་གཞན་པ་ཡང་མ་ཡིན་པ། རྒྱུ་མཚན་དེ་ཡི་ཕྱིར་ན་ཆད་པ་མ་ཡིན་རྟག་པ་མིན་ཟེར་གི་འདུག་བ། རྒྱུ་མཚན་དེ་ཡི་ཕྱིར་ན་འབྲས་བུ་མྱུ་གུ་སྐྱེ་ཚར་བའི་གི་རྗེས་སུ་དེ་ནི་རྒྱུ་དེ་གཏན་ནས་མེད་པ་ཆད་པ་ཡང་མ་རེད་ལ། ཡང་དེ་ནི་སྔ་མ་ནང་བཞིན་གྱི་གནས་མེད་པ་འགག་འགྲོ་གི་ཡོད་དུས་རྒྱུ་དེ་ཆད་པ་ཡང་མ་རེད། དེ་ཡིན་ཙང་འབྲས་བུ་མྱུ་གུ་སྐྱེ་ཚར་དུས་རྒྱུ་དེ་ཆད་པ་ཡང་མ་ཡིན་པ་རྟག་པ་ཡང་མ་ཡིན་པ་ཟེར་ནས། ད་དེ་འདྲའི་གི་སྟེང་ནས་ཁས་ལེན་ནས་འགྲོ་དགོས་རེད། ཕྱོགས་གཅིག་ནས་བལྟ་ཡོང་དུས་དངོས་པོ་གི་གནས་ཚུལ་དེ་ཡང་དེ་འདྲ་ཅིག་རེད་དེ་ཡོད་རེད་ཟེར། འོ་དེ་གསུང་གི་ཡོད་ས་རེད། དེ་བྱས་དུས་དེ་ཕྱིར་ཆད་མིན་རྟག་པ་མིན་ཟེར། དེ་གས་ད་ལྟ་ཤེས་བྱེད་ཀྱི་ལུང་གཅིག་དྲངས་པ་རེད། དེ་ནས་རིན་ཆེན་ཕྲེང་བ་ལས་གསུངས་འདུག་བ། རྒྱུ་དང་བཅས་པ་སྐྱེ་མཐོང་བ། མེད་པ་ཉིད་ལས་འདས་པ་ཡིན། རྒྱུ་དང་བཅས་པ་འགག་མཐོང་བ། ཡོད་པ་ཉིད་ལས་ཡོད་པ་ཉིད་དུ་ཡང་ཁས་མི་ལེན་ཟེར། ད་འདི་ད་ལྟ་ག་རེ་ཞུ་དགོས་རེད་གོ། འདི་ནི་ཚིགས་བཅད་དང་པོ་དེ་གའི་རྒྱུ་འབྲས་གཉིས་པོ་གཞན་མ་ཡིན་པ་ཅིག་གསུངས་འདུག་བ། རྒྱུ་དང་བཅས་པ་སྐྱེ་མཐོང་བ་ལབ་ཡོང་དུས། ད་ཀུན་རྫོབ་སྣང་ཙམ་ལ་ཕྱི་ནང་གི་འབྲས་བུ་ཐམས་ཅད་དེ་རྒྱུ་སྔ་མ་སྔོན་དུ་སོང་བ་ལས་སྐྱེ་བ་དེ། དེ་ནི་ད་མིག་གིས་མཐོང་གི་ཡོད་རེད། ད་ཤེས་པས་མཐོང་གི་ཡོད་རེད་ཟེར་ཡ་འདྲ་བོ་ཅིག་རེད་བ། མཐོང་བ་ཟེར་དེ་གི་ད་དོན་དག་ག་རེ་སྟོན་གི་རེད་ལབ་ཡོང་དུས་རྒྱུ་འབྲས་གཉིས་པོ་གཞན་ཡིན་པ་དེ་བཀག་ཡོང་གི་འདུག་བ། ག་རེ་བྱས་ན་གཞན་ཡིན་ན་དུས་མཉམ་དུ་ཡོད་དགོས་ཀྱི་རེད། ད་ང་ཚོ་དོན་དག་དེ་ཤེས་ཀྱི་ཡོད་ར། གཞན་ཡིན་ན་དེ་ནི་ལས་གཞན་དང་ཆོས་གཞན་ཀ་བ་དང་བུམ་པ་ལྟ་བུ་དུས་མཉམ་དུ་ཡོད་དགོས་པ་ཡིན་ཙང་། འབྲས་བུ་སྐྱེ་བ་མཐོང་ཡོང་དུས་རང་སྐྱེད་བྱེད་ཀྱི་རྒྱུ་དེ་སྔོན་དུ་འགག་ཚར་བའི་ཁྱབ་པ་ཡོད་རེད། དེ་ཡིན་ཙང་དེ་གཉིས་པོ་དེ་གཞན་དུ་གྱུར་པ་ཅིག་རྩ་བ་རང་ནས་ཡོད་མ་རེད་ཟེར་ནས་ཚིག་རྐང་དང་པོ་དེ་གི་རྒྱུ་འབྲས་གཉིས་པོ་དེ་གཞན་ཡིན་པ་བཀག་ཡོང་གི་འདུག་བ། དེ་རེད། དེ་ནི་མེད་པ་ཉིད་ལས་འདས་པ་ཡིན་ཞེས་པ་དེ་གས་དེ་ནི་མྱུ་གུ་ཡི་ཚེ་ན་དེ་ནི་ས་བོན་དེ་གཏན་ནས་མེད་པ་ཆད་པ་མ་ཡིན་པ་ཟེར་བའི་དོན་དག་དེ། ད་ལྟ་འདི་ནི་མྱུ་གུ་སྐྱེ་ཚར་དུས་རྒྱུ་དེ་གཏན་ནས་མེད་སོང་བ་ཆད་པ་མ་ཡིན་པ་དེའི་མཐའ་དེ་བཀག་གི་ཡོད་ས་རེད། དེ་བྱས་ཏེ་མེད་པ་ཉིད་ལས་འདས་པ་ཡིན་ཟེར། རྒྱུ་དང་བཅས་པ་འགག་མཐོང་བ་ཟེར་གི་འདུག་བ། དེ་ཚིག་ད་ལྟ་ཚིག་རྐང་གསུམ་པ་དེ་གས་དེ་ནི་ག་རེ་ཟེར་དགོས་རེད། ས་བོན་དང་མྱུ་གུ་གཉིས་དེ་ད་ལྟ་གཅིག་ཡིན་པ་བཀག་ཡོང་གི་འདུག་བ། གཅིག་པ་ཡང་སྐྱེ་ཐུབ་ཀྱི་མ་རེད། གཅིག་པ་ལ་གཅིག་པའི་ངོ་བོར་གནས་ཀྱི་ཡོད་མ་རེད་ཟེར། ག་རེ་བྱས་ལབ་ན་རྒྱུ་དང་བཅས་པ་འགག་མཐོང་བ་ལབ་ཀྱི་འདུག་བ། འབྲས་བུ་དེ་སྐྱེ་བ་མཐོང་ཡོང་དུས་རྒྱུ་དེ་འགག་པ་ཡང་མཐོང་ཡོང་གི་རེད། རང་བཞིན་གྱིས་འགག་འགྲོ་གི་ཡོད་རེད། དེ་ཡིན་ཙང་རྒྱུ་འབྲས་གཉིས་པོ་དེ་གཅིག་ཡིན་པ་ཡང་དུས་ནམ་ཡང་དེ་ནི་ཡུལ་གྱི་གནས་ཚོད་ལ་ཡང་གྲུབ་ཡོད་མ་རེད་ལ། བློ་གིས་དེ་ནང་བཞིན་གྱི་འཛིན་ནས་འཛིན་རིགས་ཀྱི་མ་རེད་ཟེར་ཡག་འདྲ་བོ་ཅིག་དོན་དག་དེ་རེད་བ། རྒྱུ་དང་བཅས་པ་འགག་མཐོང་བ་ཟེར་ཡ་དེ་གི་རྒྱུ་འབྲས་གཉིས་པོ་གཅིག་ཡིན་པ་གི་མཐའ་དེ་ད་ལྟ་ཚིག་རྐང་གསུམ་པ་དེ་གིས་བཀག་ཡོང་གི་ཡོད་ས་རེད། ཡོད་པ་ཉིད་ལས། ཡོད་པ་ཉིད་དུ་ཡང་ཁས་མི་ལེན་ཟེར་ཡོང་དུས་དེ་གིས་དེ་ནི་འབྲས་བུ་སྐྱེ་ཚར་དུས་རྒྱུ་དེ་སྔ་མ་ནང་བཞིན་གྱི་གནས་ཡོད་མ་རེད་ཟེར་ཡོང་དུས་རྒྱུ་དེ་རྟག་པ་ཡིན་པ་དེ་དེ་ནི་བཀག་ཡོང་འདུག་བ། ཡོད་པ་ཉིད་དུ་ཁས་མི་ལེན་ལབ་ཡོང་དུས་ག་རེ་ཡོད་པ། མྱུ་གུ་སྐྱེ་ཚར་དུས་ས་བོན་དེ་སྔ་མ་ནང་བཞིན་གྱི་ཡོད་པ་ཁས་ལེན་ཉན་གི་མ་རེད། ག་རེ་བྱས་ལབ་ན་ས་བོན་འགག་ཚར་བ་རེད་བ་ཟེར། ད་ད་ལྟ་འདི་ནས་མ་ལོ་ལ་དེའི་ཚིགས་བཅད་དེ་ཚོ་སྤྱིར་བཏང་ད་བརྗོད་བྱ་དཔེ་ཆེན་པོ་སྟོན་བྱེད་ཀྱི་ད་ཤོ་ལོ་ཀ་ཟེར་ན་མི་འདུག་ཚིགས་བཅད་དེ་འདྲ་ཅིག་རེད་དེ་ཡོད་ར། ད་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ཚིག་རྐང་དང་པོ་དེ་གིས་རྒྱུ་འབྲས་གཉིས་པོ་གཞན་ཡིན་པའི་གི་མཐའ་དེ་བཀག་ཚིག་རྐང་གཉིས་པ་དེ་གིས་དེ་ནི་མྱུ་གུ་སྐྱེ་ཚར་དུས་རྒྱུ་དེ་གཏན་ནས་མེད་པ་མ་ཡིན་པ་དེ་དེ་ནི་ཆད་པའི་མཐའ་དེ་བཀག་ཚིག་རྐང་གསུམ་པ་དེ་གིས་རྒྱུ་འབྲས་གཉིས་པོ་དེ་དེ་ནི་གཅིག་ཡིན་པ་བཀག་ཚིག་རྐང་གསུམ་པ་དེ་གིས་དེ་ནི་འབྲས་བུ་སྐྱེ་ཚར་དུས་ས་བོན་དེ་རྟག་པ་ཡིན་པའི་གི་མཐའ་དེ་བཀག་ཡོང་གི་ཡོད་ས་རེད། འོ་དེ་རེད། དེ་བྱས་དུས་ཡོད་པ་ཉིད་ལས་ཡོད་པ་ཉིད་དུ་ཡང་ཁས་མི་ལེན་ཞེས་དང་ཟེར། དེ་ཡི་དོན་འཇུག་པ་ལས་ཟེར་གི་འདུག་བ། ད་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་བཞག་པ་གོང་ནས་ཞུས་ཟིན་པའི་གི་རྩ་ཚིག་གཉིས་ཀྱི་མ་ད་སྙིང་དོན་འདྲ་བོ་གཅིག་ཟླ་བ་གྲགས་པ་གི་འཇུག་པ་ནང་ལོགས་ནས་མར་སྡོམ་བརྒྱབ་བཞག་པ་དེ་ཀུན་མཁྱེན་བླ་མ་གིས་འདི་ནས་ཤིས་ཚིག་ལ་དྲངས་གི་འདུག་བ། དེ་ཡི་དོན་འཇུག་པར་ཟེར། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར་མྱུག་ཚེ་ས་བོན་ཞིག་པ་མེད། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་ཟེར་ནས་གསུང་གི་འདུག་བ། དེ་བྱས་དུས་རྒྱུ་མཚན་གང་གི་ཟེར་ན། དེ་ནི་མྱུ་གུ་གི་ཚེ་ས་བོན་དེ་ད་གཞན་ཡིན་པ་དེ་འདྲ་ཅིག་བཤད་ཐུབ་ཀྱི་མ་རེད་ཟེར། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན་ལབ་ཀྱི་འདུག་བ། ད་དོན་དག་དེ་ད་ལྟ་འདི་ནས་ཡང་རྒྱུ་འབྲས་གཉིས་པོ་དེ་ཐ་དད་མ་ཡིན་པ་གཞན་མ་ཡིན་པ་ད་དེ་འདྲའི་ཅིག་བཤད་ཡོང་གི་ཡོད་རེད་བ། དེ་བྱས་དུས་ད། ང་ཚོ་གཞན་ཡིན་ན་ད་དུས་མཉམ་དུ་ཡིན་དགོས་ཀྱི་རེད་ཟེར་ཡ་ཅིག་དེ་བཤད་དུས་ག་རེ་ཟེར་དགོས་རེད་གོ་ཅིག་ད། མོ་གཤམ་གྱི་བུ་དང་ལྷས་བྱིན་གཉིས་པོ་དེ་གཞན་ཡིན་པ་ཅིག་བཤད་ཀྱི་ཡོད་མ་རེད་བ། རི་བོང་གི་རྭ་དང་ཀ་བ་གཉིས་པོ་དེ་གཞན་ཡིན་པ་ཅིག་རྩ་བ་རང་ནས་བཤད་ཀྱི་ཡོད་མ་རེད་བ། དེ་གཉིས་གཞན་ཡིན་པ་བཤད་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་ཡོང་དུས། དེ་ནས་ད་མོ་གཤམ་གྱི་བུ་དང་རི་བོང་གི་རྭ་གཏན་ནས་མེད་དུས། དེ་ནི་དེ་གཞན་ཡིན་པ་ཅིག་བཤད་ཐུབ་ཀྱི་མི་འདུག་བ། དེ་ག་ནང་བཞིན་དུ། དེ་ནས་ད་དངོས་རྒྱུ་དང་དངོས་འབྲས་གཉིས་པོ་དེ་གཞན་ཡིན་པ་དང་ཐ་དད་ཡིན་པ་ཅིག་རྩ་བ་རང་ནས་ཁས་ལེན་ཐུབ་ཀྱི་མ་རེད་ཟེར། ག་རེ་བྱས་ལབ་ན། དེ་ནས་རྒྱུ་ཡི་དུས་སུ་འབྲས་བུ་དེ་མ་སྐྱེ། འབྲས་བུ་སྐྱེ་ཚར་དུས་རྒྱུ་དེ་སྔ་མ་ནང་བཞིན་དུ་མི་བསྡད་པར་འགག་འགྲོ་གི་ཡོད་དུས། དེ་ནས་རྒྱུ་འབྲས་གཉིས་པོ་དེ་གཞན་ཡིན་པ་དང་ཐ་དད་ཡིན་པ་ཅིག་རྩ་བ་རང་ནས་དེ་ནས་ཁས་ལེན་ཐུབ་ཀྱི་མ་རེད་ཟེར། དོན་དག་དེ་ནས་མ་བཤད་ཀྱི་ཡོད་རེད་བ། དེ་རེད། དེ་ཕྱིར་མྱུག་ཚེ་ས་བོན་ཞིག་པ་མེད་ལབ་གི་འདུག་བ། དེའི་ཚེ་ད་ག་རེ་ཟེར་དགོས་རེད་གོ། ད་མྱུ་གུ་སྐྱེ་ཚར་དུས་ས་བོན་དེ་ཞིག་ནས་གཏན་ནས་མེད་པ་རེད་ཟེར་ནས་ད་དེ་འདྲ་ཡང་ཁས་ལེན་ཉན་གི་མ་རེད། དེ་ཁས་བླངས་པ་ཡིན་ན་དེ་ནི་ཆད་པའི་མཐའ་ལ་ལྷུང་འགྲོ་གི་རེད་ཟེར་བ་དོན་དག་དེ་རེད་བ། དེ་ཕྱིར་མྱུག་ཚེ་ས་བོན་ཞིག་པ་མེད། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ལབ་ཡོང་དུས་དེ་གའི་རྒྱུ་འབྲས་གཉིས་པོ་དེ་གཅིག་ཡིན་པ་བཀག་ཡོང་འདུག་བ། རྒྱུ་འབྲས་གཉིས་པོ་དེ་གཅིག་དང་དུས་མཉམ་ལ་རྩ་བ་རང་ནས་དེ་ནི་ཡང་ཡུལ་གྱི་གནས་ཚུལ་ལ་ཡང་ཡོད་མ་རེད། བློ་གིས་དེ་ཡང་ཡིན་གྱི་འཛིན་ཉན་གི་མ་རེད་ཟེར་ཡ་འདྲ། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་ལབ་གི་འདུག་བ། མྱུ་གུ་སྐྱེ་ཚར་དུས་ས་བོན་དེ་སྔ་མ་ནང་བཞིན་ཡོད་རེད་ཟེར་ནས་བརྗོད་ཉན་གི་མ་རེད། དེ་བརྗོད་བྱས་པ་ཡིན་ན་དེ་ནི་རྒྱུ་འབྲས་གཉིས་པོ་དུས་མཉམ་དུ་རྒྱུ་འབྲས་གཉིས་པོ་དེ་གཅིག་ཡིན་པ་གི་ཐལ་བ་ཡོད་ཙང་དེ་ཁས་ལེན་ཉན་གི་མ་རེད་ཟེར་ནས་དེ་གསུང་གི་ཡོད་ས་རེད། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་ཞེས་གསུངས་པས་སོ་ཟེར། ད་འདི་ཚོ་ད་ལྟ་ཀུན་མཁྱེན་བླ་མ་གིས་འདི་ནས་མ་ལོགས་ལ་ད་ལྟ་རྩ་ཚིག་དེ་ཚོ་ལ་དམིགས་བསལ་གྱི་འགྲེལ་བཤད་དེ་ཙམ་རྒྱས་པ་ཡོང་གི་མི་འདུག་བ། ད་གཞུང་གཞན་དང་གཞན་དེ་ཚོ་གི་ནང་ལོགས་ལ་དབུ་མ་ཐལ་འགྱུར་བ་གིས་ད་ལྟ་གྲུབ་གཞི་བཞག་ཟེར་ཡོང་དུས་རིགས་པས་དཔྱད་པའི་གི་གནས་སྐབས་སུ་ཡོད་མིན་མེད་མིན་ཁས་ལེན་དགོས་པ་མ་ཚད། ཐ་སྙད་ཀུན་རྫོབ་སྣང་ཙམ་ལ་ཡང་ཡོད་མིན་མེད་མིན་ཁས་ལེན་དགོས་པ་གི་དོན་དག་མང་པོ་ཅིག་ཡོད་ཟེར་ནས་དེ་འདྲ་གསུང་གི་ཡོད་རེད་བ། དཔེར་ན། དེ་ནས་ད་ལྟ་ག་རེ་ཟེར་དགོས་རེད་གོ། ཐ་སྙད་དུ་ཡང་བསྐལ་དོན་དུ་རྒྱུ་ཡི་དུས་སུ་འབྲས་བུ་སོགས་ཡོད་མིན་མེད་མིན་དགོས་པ་ཡོད་ལབ་གི་འདུག་བ། ལྷག་མ་སྣང་རུང་ཆོས་རྣམས་ལ་ཡོད་མིན་ཡིན་མིན་ལ་སོགས་པ་སོ་སོ་སྨྲ་བ་དབུ་མའི་ལུགས་ཟེར་ནས་ཀུན་མཁྱེན་གྱིས་དེ་འདྲ་གསུང་གི་ཡོད་རེད་བ། ཐ་སྙད་དུ་ཡང་བསྐལ་དོན་དང་རྒྱུ་ཡི་དུས་སུ་འབྲས་བུ་སོགས་ཡོད་མིན་མེད་མིན་ལབ་གི་འདུག་བ། ཐ་སྙད་དུ་ལབ་ཡོང་དུས་རིགས་པས་དཔྱད་པ་གང་ཡང་མ་བྱས་པ་ཐ་སྙད་སྣང་ཙམ་ལ་ཡང་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཟེར་ནས་དགག་པ་གཉིས་ཀྱི་རྣམ་པ་གོ་མི་དགོས་པ་གི་དོན་དག་ཁ་ཤས་ཅིག་ཡོད་རེད། དཔེར་ན་དེ་ནས་ད་བསྐལ་དོན་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་གི་ད་ལྟ་མདུན་ལ་མི་གཅིག་གིས་ཁྱོད་རང་གི་མདུན་ལ་དེ་ནས་ཤ་ཟ་བསྐལ་དོན་ཡོད་རེད་པས། ད་ལྟ་ག་རེ་ཟེར་དགོས། ཤ་ཟ་ཡོད་རེད་ཟེར་ཡོད་མ་རེད་ཟེར་ན། དེ་ཡོད་པ་ཡང་ལན་འདེབས་མི་ཐུབ། མེད་པ་ཡང་ལན་འདེབས་ཐུབ་ཀྱི་མི་འདུག་བ། དེ་ཀུན་མཁྱེན་གྱི་དཔེ་ལ་བཞག་པ་རེད་བ། ཐ་སྙད་དུ་ཡང་བསྐལ་དོན་དུ་ལབ་ཀྱི་འདུག་བ། ད་རྒྱུ་ཡི་དུས་སུ་འབྲས་བུ་སོགས་ཡོད་མིན་མེད་མིན་དགོས་པ་ཡོད་གསུངས་པ་རེད་བ། རྒྱུ་ཡི་དུས་སུ་འབྲས་བུ་དེ་ཡོད་རེད་ཟེར་ཡོད་མ་རེད་ཟེར་ན། ཡོད་པ་ཡང་ཁས་ལེན་ཐུབ་ཀྱི་མ་རེད་ལ། མེད་པ་ཡང་ཁས་ལེན་ཐུབ་ཀྱི་མ་རེད་ཟེར་དེ་གསུངས་པ་རེད་བ། ག་རེ་བྱས་ལབ་ན་རྒྱུ་ཡི་དུས་སུ་འབྲས་བུ་ཡོད་ལབ་ན། དེ་ནི་བདག་སྐྱེ་ཐལ་འགྲོ་གི་ཡོད་རེད་བ། ཡིན་པ་རེད་བ། ཡ་དེ་བདག་སྐྱེ་ཐལ་འགྲོ་གི་འདུག་བ། རྒྱུ་ཡི་དུས་སུ་འབྲས་བུ་གཏན་ནས་མེད་ཟེར་ནས་བཤད་ན། གཏན་ནས་མེད་པ་ཅིག་སྐྱེ་རྒྱུ་ཡོད་ན། དེ་ནི་རང་བོ་རང་མོ་གཤམ་བུ་སྐྱེ་དགོས་ས་རེད་བ་ཟེར་དོན་དག་དེ་བཤད་ཀྱི་ཡོད་རེད་བ། དེ་གི་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི། རྒྱུ་ལ་སྦྱར་ནས་འབྲས་བུ་ལ་རྟག་ཆད་སྤངས་ཡོང་དུས། རྟག་ཆད་སྤངས་སྟངས་དེ་དེ་རེད་བ། རྟག་ཆད་ཟེར་ན་མི་འདུག་རྒྱུ་ལ་ལྟོས་ནས་འབྲས་བུ་དེ་མཐའ་གཉིས་དང་བྲལ་བའི་དོན་དག་དེ་རེད་བ། རྒྱུ་ཡི་དུས་སུ་འབྲས་བུ་དེ་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན་ཟེར་ཡོང་དུས། འབྲས་བུ་དེ་ཡོད་མེད་གཉིས་ཀྱི་མཐའ་ལས་བྲལ་བ་ཡིན་ལབ་ཀྱི་ཡོད་རེད་བ། གལ་སྲིད་ད་ལྟ་ཞུས་པ་ནང་བཞིན་གྱི་རྒྱུ་ཡི་དུས་སུ་འབྲས་བུ་དེ་ཡོད་ཟེར་ན་གནོད་བྱེད་སླེབས་ཡོང་། མེད་ཟེར་ན་གནོད་བྱེད་སླེབས་ཡོང་འདུག་བ། ད་རྒྱུ་ལ་ལྟོས་ནས་འབྲས་བུ་དེ་མཐའ་དང་བྲལ་བ་བཤད་ཡོང་དུས། འབྲས་བུ་སྐྱེ་ཚར་དུས་རྒྱུ་དེ་ཡོད་པ་ཡང་མ་རེད། དེ་ནི་གཏན་ནས་མེད་པ་ཆད་སོང་བ་ཡང་མ་རེད་ཟེར་ནས། འབྲས་བུ་ལ་སྦྱར་ནས་རྒྱུ་དེ་མཐའ་དང་བྲལ་བ་སྤངས་ཡོང་དུས། རྒྱུ་དེ་ཆད་པ་ཡང་མ་ཡིན། རྟག་པ་ཡང་མ་ཡིན་ཟེར་དོན་དག་དེའི་སྟེང་དུ་འགྲོ་དགོས་རེད་བ། ད་རྒྱུ་འབྲས་གཉིས་ཀ་ལ་སྦྱར་ཡོང་དུས། རྒྱུ་འབྲས་གཉིས་པོ་དེ་གཅིག་ཡང་མ་ཡིན་ལ་གཞན་ཡང་མ་ཡིན་ལབ་ཡོང་དུས། རྒྱུ་འབྲས་གཉིས་པོ་དེ་གཅིག་གི་མཐའ་ལ་ཡང་གྲོལ། གཞན་གྱི་མཐའ་ལ་ཡང་གྲོལ་ཟེར་ནས་དོན་དག་དེ་རེད་བ། དེ་བྱས་དུས། རྒྱུ་ཡི་དུས་སུ་འབྲས་བུ་སོགས། ཡོད་མིན་མེད་མིན་དགོས་པ་ཡོད། ལྷག་མ་སྣང་རུང་ཆོས་རྣམས་ལ། ཡོད་མིན་ཡིན་མིན་ལ་སོགས་པ་ལབ་དུས། ལྷག་མ་དཔེར་ན་ཀ་བ་ལྟ་བུ་གཅིག་དོན་ལ་ཁོ་རང་ཡོད་ན་ཡོད་ཟེར་ནས་བཤད་ཐུབ་པ། མེད་ན་མེད་ཟེར་ནས་བཤད་ཐུབ་ཡ་དེ་འདྲའི་གི་རིགས་གཅིག་ལ་ཡོད་རེད་ལབ་གི་འདུག་བ། དེ་བྱས་དུས། ལྷག་མ་སྣང་རུང་ཆོས་རྣམས་ལ། ཡོད་མིན་ཡིན་མིན་ལ་སོགས་པ། སོ་སོར་སྨྲ་བ་དབུ་མ་ལའོ་ལབ་གི་འདུག་བ། དེ་འདྲའི་གི་རྣམ་གཞག་བཤད་ཤེས་མཁན་དེ་དབུ་མ་ཐལ་འགྱུར་བ་གི་དབུ་མ་པ་རེད་མ་གཏོགས་པ་གི་གཞན་པ་གི་རྣམ་གཞག་དེ་འདྲ་ཅིག་བཤད་ཤེས་གི་མ་རེད་ཟེར་ཡ་གི་ཀུན་མཁྱེན་གི་ད་གཞུང་གཞན་དང་གཞན་ནས་མ་དེ་ཚོ་གི་རྣམ་གཞག་དེ་ཡང་མ་གསུངས་ཡོད་པ། དེའི་དོན་དག་དེ་འདི་ཚོ་ལ་ཡང་ཁ་བསྐངས་ནས་ཡང་གོ་བ་ལེན་དགོས་ཡ་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། དེ་རེད་དེ་ཞེས་གསུངས་སོ་ཟེར། ད་ད་ལྟ་འདི་ནས་མ་ལོག་ལ་ད་རྩ་བ་ཤེས་རབ་ཀྱི་དེ་ནས་ད་སློབ་དཔོན་ཀླུ་སྒྲུབ་ཀྱི་ག་རེ་ཟེར་དགོས་རེད་གི་གསུང་ཚན་པ་གཉིས་དང་དེ་གི་མཇུག་སྡོམ་དེ་ཟླ་བ་གྲགས་པ་གི་རྒྱབ་རྟེན་གྱི་ལུང་དེ་དེ་ནས་མ་འཁོར་ནས། ད་ཐ་སྙད་མ་བརྟགས་མ་དཔྱད་པའི་གནས་སྐབས་སུ་ཡང་ད་རྒྱུ་འབྲས་ལ་དེ་ནས་དབུ་མ་གི་ལམ་ཅིག་བཤད་ཡ་འོ་ད་དེ་འདྲ་ཅིག་ཡོད་རེད་ཟེར་ནས་དེ་གསུང་གི་ཡོད་ས་རེད་ཞེས་གསུངས་སོ་ཟེར། དེ་ནས་འདི་ནི་རྒྱུ་འབྲས་འཇོག་ཚུལ་རྟོག་གེ་གི་གཞུང་ལས་བཤད་པ་དང་གཏན་ནས་མི་འདྲ་བ་ཟེར། ད་འདི་ནས་ཟེར་ཡོང་དུས་དབུ་མ་པ་གིས་ད་རྒྱུ་འབྲས་ལ་ཡོད་མིན་མེད་མིན་མཐའ་དང་བྲལ་བའི་གི་དབུ་མ་གི་ད་རྣམ་གཞག་བཤད་པ་དེ་ད་རྟོག་གེ་གི་གཞུང་ནས་བཤད་བཞག་པ་དང་རྩ་བ་རང་ནས་མི་འདྲ་བ། དེ་ནི་ཁྱད་དུ་འཕགས་པ་གི་ད་བཤད་སྟངས་ཅིག་ལས་དེ་ཡོད་རེད་ཟེར་ནས་དེ་འདྲའི་གསུང་གི་ཡོད་ས་རེད། དེ་བྱས་ཏེ་མི་འདྲ་བ་ཟེར། འབྲས་བུ་གི་དུས་ན་རྒྱུ་དེ་ཡི་ངོ་བོ། འབྲས་བུ་གི་དུས་ན་རང་གི་རྒྱུ་དེ་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། ངོ་བོ་གཅིག་ཡང་མ་ཡིན། ངོ་བོ་ཐ་དད་ཀྱང་མ་ཡིན་པའི་སྒོ་ནས་རྟག་ཆད་སྤོང་ཚུལ་ཏེ་ཟེར། ད་ད་ལྟ་འདི་ནས་མ་ལོག་ལ་མ་ག་རེ་ཟེར་དགོས་རེད་གོ། གོང་གི་རྩ་ཚིག་དེ་ཚོ་ལ་མ་སྤྱི་སྡོམ་འདྲ་བོ་ཅིག་དེ་འདྲ་བྱས་ནས་བཤད་ཀྱི་འདུག་བ། དེ་བྱེད་དུས་རྒྱུ་ཡི་དུས་སུ་འབྲས་བུ་ཡོད་པ་ཡང་ཁས་མི་ལེན། མེད་པ་ཡང་ཁས་མི་ལེན། འབྲས་བུ་གི་དུས་སུ་རྒྱུ་དེ་གཏན་ནས་མེད་པ་ཡང་ཁས་མི་ལེན། སྔ་མ་ནང་བཞིན་ཡང་ཡོད་པ་ཡང་ཁས་ལེན་ཉན་གི་མ་རེད། རྒྱུ་འབྲས་གཉིས་པོ་གཅིག་ཡིན་པ་ཡང་ཁས་མི་ལེན་ལ་ཡང་ཐ་དད་ཡིན་པ་ཡང་ཁས་ལེན་ཉན་གི་མ་རེད་ཟེར། འོ་དེ་འདྲ་བྱས་ནས་གསུངས་པ་རེད། ད་ང་ཚོ་སྤྱིར་བཏང་གི་རྒྱུ་འབྲས་གཉིས་དེ་ག་རེ་ཟེར་དགོས་རེད་གོ། ཐ་དད་པ་ཡིན་པ། རྒྱུ་འབྲས་གཉིས་པོ་དེ་གཞན་ཡིན་ས་རེད་བསམ་ས་གི་ད་འཁྲུལ་གཞི་འདྲ་བོ་དེ་མང་པོ་ཡོང་གི་ཡོད་རེད་ཟེར་ནས་དབུ་མ་གི་གཞུང་དེ་ཚོའི་ནང་ལོགས་ནས་དཔེ་དང་བཅས་པའི་སྒོ་ནས་ཡོང་གི་འདུག་དཔེར་ན་ད་ལྟ་ག་རེ་ཟེར་དགོས་རེད་གོ། མ་སྐྱེས་དགྲ་གིས་རང་གི་ཕ་བསད་པའི་གི་ལོ་རྒྱུས་དེ་ཚོ་ལ་སྦྱར་ནས་ཅིག་བཤད་ཀྱི་འདུག་བ། དེ་འདྲ་བྱས་ནས་བཤད་ཡོང་དུས་མ་སྐྱེས་དགྲ་གིས་རང་གི་ཕ་བསད་པ་རེད་ལབ་ཡོང་དུས་གསོད་བྱ་གསོད་བྱེད་དེ་གཉིས་ཀ་དུས་མཉམ་དུ་ཡོད་བསྡད་པ་འདྲ་བོ་ཅིག་བློ་ངོ་ལ་དེ་འདྲའི་ཅིག་ཤར་ཡོང་གི་ཡོད་ས་རེད་བ། དེ་བྱས་དུས་དེ་སྐབས་སུ་ད་ག་རེ་ཟེར་དགོས་རེད་གོ། དེ་འདྲའི་ཅིག་ལ་འཁྲུལ་ནས་འཁྲུལ་ས་དེ་འདྲའི་ཅིག་ལ་གཞི་བྱས་ནས་དེ་ནི་ཕ་བུ་གཉིས་པོ་དེ་ཐ་དད་ཡིན་ས་རེད། ཕ་བུ་གཉིས་པོ་དེ་གཞན་ཡིན་ས་རེད་བསམ་པ་འཛིན་འགྲོ་བ་གི་འཁྲུལ་གཞི་མང་པོ་ཡོད་རེད་ཟེར་ནས་གཞུང་ནང་ལ་ཡོང་གི་ཡོད་རེད་བ། དེ་བྱས་དུས་མ་སྐྱེས་དགྲ་གིས་རང་གི་ཕ་བསད་ལབ་ཡོང་དུས་གསོད་བྱ་གསོད་བྱེད་གཉིས་ཀ་དེ་དུས་མཉམ་དུ་ཡོད་པ་ཅིག་བློ་ངོ་ལ་ང་ཚོ་དེ་འདྲའི་ཅིག་ཤར་ཡོང་གི་འདུག་བ། གསོད་བྱ་གསོད་བྱེད་གཉིས་པོ་དེ་དུས་མཉམ་དུ་ཡོད་པ། ཐ་དད་དུ་ཡོད་པ་དེ་འདྲ་ཅིག་ཤར་ཡོང་འདུག་བ། ད་དེ་འཁྲུལ་གཞི་རེད་འགྲོ་གི་རེད། ད་དེ་ག་བ་ཅིག་ལ་འཁྲུལ་འགྲོ་གི་རེད་ལབ་ཡོང་དུས་དེ་རྒྱུ་འབྲས་གཉིས་པོ་གི་རྒྱུན་ཙམ་ཅིག་དུས་མཉམ་དུ་ཡོད་ཆོག་གི་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། དཔེར་ན་མ་སྐྱེས་དགྲ་ཕ་ཡིན་ན་ཕ་དེ་སྐྱེས་ནས་མ་ཤི་གི་བར་དུ་རྒྱུན་ཅིག་འགྲོ་གི་ཡོད་རེད་བ། བུ་དེ་ཡང་སྐྱེས་ནས་མ་ཤི་གི་བར་དུ་རྒྱུན་ཅིག་འགྲོ་གི་ཡོད་དུས་ཕ་བུ་གཉིས་ཀྱི་རྒྱུན་ཙམ་ཞིག་ཐ་དད་དུས་མཉམ་དུ་ཡོད་ཆོག་གི་ཡོད་རེད། དེ་ལ་འཁྲུལ་ནས་དེ་ནི་ཕ་བུ་གཉིས་པོ་དེ་ཐ་དད་རེད། དེ་ནི་ད་གཞན་རེད་ཟེར་ནས་འཁྲུལ་འགྲོ་གི་འདུག་དོན་དག་དེ་དེ་ནི་ཕ་བུ་གཉིས་པོ་དེ་གཞན་ལ་རྩ་བ་རང་ནས་ད་ཡོད་སྲིད་གི་མ་རེད་ཟེར་དོན་དག་དེ་བཤད་གི་ཡོད་རེད། ད་དེ་དངོས་རྒྱུ་དངོས་འབྲས་འདྲ་བོ་ཅིག་རྒྱག་པ་ཡིན་ན་ཕ་ཡོད་པའི་སྐབས་སུ་བུ་མེད། བུ་སྐྱེས་ཚར་དུས་ཕ་གི་སྔ་མ་གི་རང་བཞིན་དེ་མི་བསྡད་ནས་འགག་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེ་ཚོ་འཁྲུལ་གྱི་ཡོད་ཟེར་ནས་མ་སྐྱེས་དགྲ་གིས་ཕ་བསད་པའི་གི་ད་ལྟ་ལོ་རྒྱུས་དེ་ཚོ་ལ་སྦྱར་ནས་མར་ཡོང་དུས་དེ་ཏག་ཏག་ཁོ་རང་འཁྲུལ་ས་གི་ཅིག་ཆགས་གི་འདུག་བ། ཕ་གིས་བུ་བསད་ལབ་ཡོང་དུས། གསོད་བྱ་གསོད་བྱེད་ཐ་དད་དུས་མཉམ་དུ་ཡོད་པ་འདྲ་བོ་ཅིག་གོ་ཡོང་གི་འདུག་བ། ད་དེ་ཚོ་དེ་ནས་ད་འཁྲུལ་གཞི་ཆགས་འགྲོ་གི་རེད། ད་དེ་ཕ་བུ་གཉིས་པོ་རྒྱུན་ཙམ་ཞིག་དུས་མཉམ་དུ་ཡོད་པ་ཅིག་རེད་མ་གཏོགས་པ་གི་དེ་ནི་རྒྱུ་འབྲས་གཉིས་པོ་དེ་དུས་མཉམ་དུ་ཡོད་བསྡད་པ་ཅིག་རྩ་བ་རང་ནས་དེ་ནི་མ་རེད། དེ་གཞན་དུ་གྱུར་པ་ཅིག་ཡང་ད་ ད་ཡོད་མ་རེད་ཟེར་བ་དོན་དག་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། དེ་རེད། དེ་ནས་རྟག་ཆད་སྤོང་ཚུལ་ཏེ། དེང་སང་དབུ་མ་ཐལ་འགྱུར་བའི་ལུགས་ལ་དགག་པ་གཉིས་ཀྱི་རྣལ་མ་གོ་བར་འདོད་པ་དག་གིས་ནི་བསྐལ་པའི་བར་དུ་དེ་ནས་རྙེད་གི་མ་རེད་ཟེར། ད་དེ་འདྲ་ཅིག་གསུང་གི་འདུག་བ། དེ་བྱས་ཏེ་ད་འདི་ཚོ་ང་ཚོ་ད་ལྟ་བ་ངན་སེལ་དང་ལྟ་བ་ཤེས་འགྱུར་དེ་ཚོའི་ནང་ལོགས་དེ་ནས་ད་རྗེ་རིན་པོ་ཆེ་སྔ་རྒོལ་ལ་ཞུགས་ནས་དགག་པ་མང་པོ་ཅིག་མར་ཡོང་གི་ཡོད་རེད། དེ་བྱས་ཏེ་ད་དགག་པ་གཉིས་ཀྱི་རྣལ་མ་ཟེར་གི་ཡོད་རེད་བ། དེ་བྱས་ཏེ་ད་འདི་དགག་པ་གཉིས་ལབ་ཡོང་དུས་ཡོད་པ་མ་ཡིན་ན། དེ་ནས་ད་མེད་དགོས་པ། མེད་པ་མ་ཡིན་ན་ཡོད་དགོས་པ། གཅིག་མ་ཡིན་ན་གཞན་ཡིན་དགོས་པ། གཞན་མ་ཡིན་ན་གཅིག་ཡིན་དགོས་པ་ཟེར། ད་དོན་དག་དེ་འདྲའི་འདྲ་བོ་གཅིག་ལ་སྟེང་ལ་སླེབས་ཡོང་གི་ཡོད་རེད་བ། ཆོས་གང་ཞིག་ཡོད་པ་མ་ཡིན་ན། དེ་ནི་མེད་དགོས་པ་རེད། མེད་པ་མ་ཡིན་ན་ཡོད་དགོས་པ་རེད། གཅིག་མ་ཡིན་ན་གཞན་ཡིན་དགོས་པ་རེད། གཞན་མ་ཡིན་ན་གཅིག་ཡིན་དགོས་པ་རེད་ཟེར། ད་དགག་པ་གཉིས་ཀྱི་དགག་པ་གཉིས་ཟེར་བ་དེ་དོན་དག་དེ་འདྲའི་གཅིག་སྟེང་ན་ནམ་རྒྱུན་གསུང་གི་ཡོད་ས་རེད་བསམ་ས་ཅིག་འདུག་བ། ད་རྣལ་མ་ལབ་དགོས་རེད་བ། རྣལ་མ་ཟེར་ཡོང་དུས་ད་ང་ཚོ་ནམ་རྒྱུན་རྣལ་མ་ཟེར་ཡོང་དུས་ཡང་དག་པ་གཅིག་ལ་གོ་གི་ཡོད་རེད་བ། ད་ད་ལྟ་འདི་ནས་འདི་ཚིག་དེ་ཚོ་ཡང་ནམ་རྒྱུན་ང་ཚོ་དེ་ནས་མ་ག་རེ་ཟེར་དགོས་རེད་གོ། མ་རྒྱུགས་འགྲོ་ཡ་ཅིག་རེད་བ། དགག་པ་གཉིས་ཀྱི་རྣལ་མ་ལབ་ཡོང་དུས་རྣལ་མ་ཟེར་ཡོང་དུས་ཁོ་ཚོ་འདི་ཚོ་ལ་ཡང་དམིགས་བསལ་འགྲེལ་བཤད་རྒྱག་རྒྱུ་ཡོད་ས་རེད། ཡོང་གི་ཡོད་ས་རེད་བསམ་བསམ་འདྲ་ཉིན་འདུག་རྣལ་མ་ཟེར་ཡོང་དུས་ཡང་དག་པ་ཅིག་ལ་གོ་དགོས་ཀྱི་རེད་ཟེར། དེ་ང་ཚོ་སྤྱིར་བཏང་དེ་འདྲ་རེད་བ། རྣལ་མ་ལབ་ཡོང་དུས་ཡང་དག་པ་དེ་འདྲ་ཅིག་ལ་གོ་གི་ཡོད་རེད། ད་ད་ལྟ་འདི་ནི་དེ་ལ་འགྲེལ་བཤད་རྒྱག་ཡོང་དུས། ཡོད་པ་གི་ལྡོག་ཕྱོགས་ཡང་དག་པ་རྣལ་མ་དེ་མེད་པ་རེད་ཟེར། མེད་པ་གི་ལྡོག་ཕྱོགས་ཡང་དག་པ་དེ་ཡོད་པ་ཆགས་བསྡད་ཡོད་རེད་ཟེར། ད་དོན་དག་དེ་འདྲའི་འདྲ་བོ་ཅིག་རྒྱག་གི་འདུག་བ། དེ་ནས་གཅིག་གི་ལྡོག་ཕྱོགས་ཡང་དག་པའི་རྣལ་མ་དེ་གཞན་རེད། གཞན་གྱི་ལྡོག་ཕྱོགས་ཡང་དག་པའི་རྣལ་མ་དེ་གཅིག་རེད་ཟེར། ད་དོན་དག་དེ་འདྲའི་ཞིག་ནས་རྒྱག་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་དེ་ཅིག་ད་ལྟ་འདི་རྣལ་མ་ཟེར་ཡོང་དུས་ཡང་དག་པ། ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ད་ལྟ་འདི་ནི་མ་དམིགས་བསལ་ང་ཚོ་རྒྱུ་འབྲས་ལ་སྦྱར་ནས་གསུང་གི་ཡོད་དུས། དཔེར་ན་རྗེ་རིན་པོ་ཆེ་རྗེས་འབྲང་དང་བཅས་པ་ཐམས་ཅད་ཀྱིས་ད་དགག་པ་གཉིས་ཀྱི་རྣལ་མ་གོ་ཡོང་དུས། ད་རྒྱུ་འབྲས་གཉིས་པོ་དེ་གཞན་ཡིན་པ་ཁས་ལེན་འགྲོ་གི་རེད་བ། ཁོ་ཚོ་གིས། ག་རེ་རེད་ལབ་ཡོང་དུས་རྒྱུ་འབྲས་གཉིས་པོ་དེ་གཅིག་ཡིན་པ་ཁས་བླངས་ན། དེ་ལུང་རིགས་ཀྱི་གནོད་བྱེད་མང་པོ་ཅིག་སླེབས་ཡོང་གི་ཡོད་ཙང་། དེ་ཁས་ལེན་མ་ཐུབ་དུས་དེ་ནི་རྒྱུ་འབྲས་གཉིས་པོ་དེ་གཞན་ཡིན་ཟེར་ནས་བཤད་འགྲོ་གི་འདུག་བ། ག་རེ་བྱས་ལབ་ན། ད་གཅིག་གི་ལྡོག་ཕྱོགས་རྣལ་མ་དེ་གཞན་ཆགས་འགྲོ་གི་ཡོད་རེད་བ། ད་རྒྱུ་འབྲས་གཉིས་པོ་དེ་གཅིག་མ་ཡིན་དུས་ད་དེ་ནི་གཞན་རེད་མ་གཏོགས་པ་འགྲོ་ས་གང་ཡང་མི་འདུག་ག་རེ་བྱས་ལབ་ན། དེ་ནི་གཞི་གཅིག་གི་སྟེང་དུ་དགག་པ་གཉིས་ཀྱི་རྣལ་མ་གོ་དགོས་ཀྱི་འདུག་བ། ད་དེ་གཅིག་མ་ཡིན་དུས་གཞན་ཡིན་དགོས་ས་རེད་ཟེར། ད་ཁོ་ཚོ་གིས་ཁས་ལེན་ནས་འགྲོ་སྟངས་འདྲ་བོ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་དེ་བྱས་དུས། ད་ད་ལྟ་འདི་ནི་བསྐལ་པའི་བར་དུ་བཙལ་ཡང་མི་རྙེད་ལབ་གི་འདུག་བ། ད་ཀུན་མཁྱེན་གྱིས་མར་གསུང་སྟངས་འདྲ་བོ་དེ། ད་དགག་པ་གཉིས་ཀྱི་རྣལ་མ་གོ་དགོས་པའི་གི་རྟོག་གེ་གི་རིགས་པ་དེ་ལས་ལྷག་ཏུ་གྱུར་པའི་གི་རིགས་པ་ཅིག་རྩ་བ་རང་ནས་དེ་ནི་ད་མ་རྙེད་པ་ཡིན་ན། དབུ་མ་ཐལ་འགྱུར་བ་གི་རྒྱུ་འབྲས་ལ་མཐའ་དང་བྲལ་བའི་རྟག་ཆད་སྤོང་ཚུལ་གྱི་རྣམ་གཞག་དེ། དེ་ནི་ད་བསྐལ་པའི་བར་ཙམ་འབད་བརྩོན་ཟེར་ན་ཡང་རྙེད་ཐུབ་ཀྱི་མ་རེད་ཟེར། ག་རེ་བྱས་ལབ་ན། དེ་ནི་དགག་པ་གཉིས་ཀྱི་རྣལ་མ་གོ་བའི་རིགས་ལམ་གྱི་དེ་ནི་ད་ཁྱབ་ཁོངས་ལས་འདས་སོང་བ། བློ་དེ་གི་ཡུལ་ལས་འདས་སོང་བ། རྒྱུ་འབྲས་གཉིས་ལ་ཐ་སྙད་དུ་ཡང་རྟག་ཆད་སྤོང་ཚུལ་གྱི་དོན་དག་དེ། དེ་ནི་དགག་པ་གཉིས་ཀྱི་རྣལ་མ་གོ་བའི་རིགས་ལམ་དེ་ལས་འདས་ཚར་བ་ཡིན་དུས། རིགས་པ་དེ་རང་བེད་སྤྱོད་བཏང་ནས་ག་ཚད་འབད་བརྩོན་ཟེར་ན་ཡང་། དེ་ནི་ད་ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་བཞག་པའི་གི་རྒྱུ་འབྲས་ལ་རྟག་ཆད་སྤོང་བའི་གི་དོན་དག་དེ་རྩ་བ་རང་ནས་ཧ་གོ་ཐུབ་ཀྱི་མ་རེད་ཟེར། འོ་དོན་དག་དེ་ཅིག་བཤད་ཀྱི་ཡོད་ས་རེད། དེ་བྱས་དུས་ད་འདི་ཚོ་ད་ལྟ་གོང་ནས་ད་ཁོ་ཚོ་གི་རྒྱུ་འབྲས་གཞན་ཡིན་ཟེར་ནས་བཤད་འགྲོ་དུས། ད་ལྟ་ཟླ་བ་གྲགས་པ་གིས་གང་ཟག་མྱུ་གུ་ས་བོན་ལས་གཞན་མིན་ཟེར་ནས་གསུང་གི་འདུག་བ། དེ་བྱས་དུས་ད་དེ་ནས་འགྲེལ་བྱེད་མཁན་པོ་དེ་ཚོ་གིས་ཡང་ད་རྩ་ཚིག་འདི་ཚོ་ལ་མར་འགྲེལ་བཤད་རྒྱག་ཡོང་དུས། དེ་ནི་ཁ་ཐོག་མར་འགྲེལ་མི་ཐུབ་པ་དེ་འདྲའི་ཏོག་ཙམ་ག་རེ་ཟེར། དཀའ་ངལ་ཟེར་ན་འདྲ་ཅིག་ཀྱག་ཀྱོག་པ་འདྲ་བོ་ཅིག་ལམ་དུ་འགྲོ་ཡ་འདྲ་བོ་ཅིག་དེ་དངོས་ཡོད་གནས་ཚུལ་རེད་འདུག་བ། ད་ང་ཚོ་ད་ལྟ་འདི་ནས་མར་ལུང་དེ་ཚོ་འདྲེན་ཡོང་དུས་ཁ་ཐོག་མར་ག་རེ་ཟེར་དགོས་རེད། གོ་བ་ལེན་ནས་འགྲེལ་བཤད་རྒྱག་འགྲོ་ཡ་ཅིག་རེད་མ་གཏོགས་པ་གི་དེ་ལ་ཀ་རུ་ཀོ་ར་འདྲ་བོ་ཟེར་ཡ་དང་། ཚིག་གི་ལྷན་པོ་རྒྱག་ནས་ཚིག་གི་འབྲུ་སྣོན་མང་པོ་ཅིག་བཟོ་དགོས་ཀྱི་མི་འདུག་བ། ད་ཁོ་ཚོ་རྒྱུ་འབྲས་གཉིས་པོ་གཞན་ཡིན་ཟེར་ནས་ཁས་བླངས་ཚར་དུས། ད་རྒྱུ་འབྲས་གཉིས་པོ་དེ་གཞན་ཡིན་པ་ད་ལྟ་ཞུས་ཡིན་པ་ཁས་མ་བླངས་རང་བླངས་འདྲ་བོ་ཅིག་ཐུག་གི་ཡོད་ས་རེད་བ། ག་རེ་བྱས་ལབ་ན། རྩ་བའི་ཆ་ནས་ཆོས་ཐམས་ཅད་ཀྱི་སྟེང་དུ་དགག་པ་གཉིས་ཀྱི་རྣལ་མ་གོ་དགོས་རེད་ལབ་ཚར་དུས། ད་རྒྱུ་འབྲས་གཉིས་པོ་དེ་གཅིག་ཡིན་པ་ཁས་བླངས་ན་ལུང་རིགས་ཀྱི་གནོད་བྱེད་མང་པོ་ཅིག་སླེབས་ཡོང་གི་ཡོད་ཙང་། དེ་ནི་གཞན་ཡིན་པ་ད་ཁས་མ་བླངས་རང་བླངས་ཟེར་ན་འདྲ། ཁས་ལེན་དགོས་ཡག་གི་ལམ་ཁ་དེ་ན་འགྲོ་དགོས་ཡོད་ས་རེད་བ། དེ་ཁས་བླངས་ཚར་དུས། ད་དེ་ནས་རྩ་བ་ཤེས་རབ་དང་འཇུག་པ་གི་རྩ་བ་དེ་ཚོ་ལ་དེ་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱག་ཡོང་དུས་ད་དེ་ཁ་ཐོག་འགྲེལ་མི་ཐུབ་པ། ད་དེ་ལ་སྐོར་ར་འདྲ་བོ་ཅིག་རྒྱག་དེ་ནས་ཚིག་ཁ་ཤས་ཡར་རྒྱག་ཁ་ཤས་མར་རྒྱག་ཚིག་གི་འབྲུ་སྣོན་འདྲ་བོ་ཅིག་མང་པོ་བྱས་ནས་འགྲོ་འདུག་དགོས་ཡ་དེ་དེ་གི་དངོས་ཡོད་གནས་ཚུལ་ཅིག་རེད་འདུག་བ། འོ་ད་ལྟ་འདི་ནས་མ་ད་གསུང་སྟངས་དེ་དེ་འདྲ་ཅིག་ཡིན་ས་རེད། དེ་བྱས་དུས་དེ་ནས་བསྐལ་པའི་བར་དུ་བཙལ་ཡང་ཡང་ད་དགག་པ་གཉིས་ཀྱི་རྣལ་མ་གོ་བའི་རྟོག་གེ་གི་རིགས་ལམ་དེ་གིས་དེ་ནས་རྙེད་ཡོང་རྒྱུ་ཅིག་རྩ་བ་རང་ནས་མ་རེད་ཟེར་དེ་གསུང་གི་ཡོད་ས་རེད། དེ་བྱས་དུས་བར་དུ་མི་རྙེད་དོ་ཟེར། དེ་བྱས་དེ་ནས་གཉིས་པ་ནས་ཟེར། ད་གཉིས་པ་ད་ལྟ་ག་རེ་རེད་ལབ་ཡོང་དུས་དོན་དམ་སྤྲོས་བྲལ་ལ་དབུ་མ་བཞག་པ་ཟེར་ནས་དེ་མར་ཡོང་གི་ཡོད་རེད་བ། དེ་བྱས་དུས་དེ་ནས་ཆོས་དབྱིངས་དོན་དམ་པར་བདེན་པ་རིགས་པས་དཔྱད་པའི་བློ་ངོར་རིམ་པ་ལྟར་རམ། དེ་ནས་འཕགས་པའི་མཉམ་བཞག་གི་བློ་ངོར་ཅིག་ཅར་དུ་མཐའ་བཞིའི་སྤྲོས་པ་དང་བྲལ་བའི་དོན་དམ་པའི་བདེན་པ་ཉིད་ལ་དབུ་མ་སྟེ་ཟེར། ད་དོན་དམ་དཔྱོད་པའི་གི་གནས་སྐབས་སུ་མཐའ་དང་བྲལ་བའི་གི་དབུ་མ་བཤད་ཡོང་དུས་དེ་ལ་དེ་ནས་ད་ག་རེ་ཟེར་དགོས་རེད་གོ། ད་ལྟ་འདི་ནས་མ་དེ་གསུང་གི་འདུག་བ། དེ་བྱས་ཏེ་ཆོས་དབྱིངས་དོན་དམ་པའི་གི་བདེན་པ་ཟེར་གི་འདུག་བ། ད་ད་ལྟ་ཆོས་དབྱིངས་དོན་དམ་པའི་གི་བདེན་པ་ཟེར་ཡ་དེ་ཁ་ཤས་ཅིག་གིས་དེ་གཉིས་དེ་གཉིས་དོན་གཅིག་མིང་གི་རྣམ་གྲངས་དང་དེ་གཉིས་ཀྱི་ཅིག་ཡང་དག་མ་དག་གི་ས་མཚམས་དེ་ཡང་གཅིག་པ་འདྲ་བོ་གཅིག་ཟིན་ནས་ཁས་ལེན་ནས་འགྲེལ་འགྲོ་མཁན་དེ་འདྲ་ཡང་སྐབས་སྐབས་སུ་ཡོང་གི་ཡོད་ས་རེད། ད་དེ་ཀུན་མཁྱེན་གྱིས་དེ་འདྲའི་གཅིག་རྩ་བ་རང་ནས་ཁས་ལེན་གྱི་ཡོད་མ་རེད་བ། ཆོས་དབྱིངས་དང་དོན་དམ་བདེན་པ་ཟེར་ཡ་དེ་དོན་དམ་བདེན་པ་དེ་ཁྱབ་ཆེ་གི་ཡོད་རེད་བ། ཀུན་མཁྱེན་གྱིས་ད་ལྟ་ལྟ་བ་ཤན་འབྱེད་ཀྱི་མཇུག་ཏུ་ན་མ་གསུང་གི་འདུག་བ། དེ་གི་ལུགས་འདི་ལ་ཐེག་པ་འོག་མས་ཀྱང་དོན་དམ་བདེན་པ་འདོད་པའི་ཕྱིར་ཏེ་ལབ། དོན་དམ་བདེན་པ་རྟོགས་པར་འདོད་པའི་ཕྱིར་ཏེ་ལབ་གི་འདུག་བ། དབུ་མ་པ་གི་ལུགས་འདི་ལ་ཡང་ཐེག་པ་འོག་མ་གིས་དོན་དམ་བདེན་པ་རྟོགས་པ་དེ་ཁས་ལེན་གྱི་རེད་ཟེར་ནས་གསུང་གི་འདུག་བ། ལུགས་འདི་ལ་ཐེག་པ་དམན་པས་ཀྱང་དོན་དམ་བདེན་པ་རྟོགས་པར་འདོད་པའི་ཕྱིར་ཟེར་གཅིག་གསུངས། དེའི་འོག་དེ་ནས་ཆོས་དབྱིངས་དང་ཆོས་ཉིད་དང་སྤྲོས་བྲལ་དང་ཟུང་འཇུག་དག་ནི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་གཅིག་ཏུ་འདོད་པ་དེ་ཐེག་པ་འོག་མས་ཅུང་ཟད་ཀྱང་མི་རྟོགས་པའི་ཕྱིར་ཟེར་ནས་གཏན་ཚིགས་གཉིས་ཀྱི་སྒོ་ནས་སྒྲུབ་ཀྱི་འདུག་བ། དེ་ཡིན་ཙང་ཆོས་དབྱིངས་དང་དོན་དམ་བདེན་པ་ཟེར་ཡ་དེ་དེ་ནས་ད་དོན་གཅིག་མིང་གི་རྣམ་གྲངས་ལ་རྩ་བ་རང་ནས་འགྲིག་གི་མེད། དེ་འདྲ་ལོག་གི་མ་རེད། ག་རེ་བྱས་ལབ་ན་དེ་ནས་དོན་དམ་བདེན་པ་དེ་ཁྱབ་ཆེ་གི་ཡོད་རེད་ཟེར་དེ་ལབ་དགོས་བ། དོན་དམ་བདེན་པ་ཁྱབ་ཆེ་བའི་རྒྱུ་མཚན་ག་རེ་རེད་ལབ་ཡོང་དུས་དོན་དམ་བདེན་པ་ལ་ཐེག་པ་ཐུན་མོང་གི་རྟོགས་སུ་དོན་དམ་བདེན་པ་དང་ཐེག་ཆེན་ཐུན་མོང་མ་ཡིན་པའི་རྟོགས་སུ་དོན་དམ་བདེན་པ་གཉིས་ཡོད། ཆོས་དབྱིངས་ལ་དེ་འདྲའི་ཅིག་རྩ་བ་རང་ནས་ཡོད་མ་རེད་ཟེར། ཆོས་དབྱིངས་ཡིན་ན་ཐེག་ཆེན་ཐུན་མོང་མ་ཡིན་པ་གི་རྟོགས་བྱ་གི་དོན་དམ་བདེན་པ་ཅིག་རེད་དེ་ཡོད་མ་གཏོགས་པ་གི་ཐེག་དམན་གྱི་རྟོགས་བྱ་གི་ཆོས་དབྱིངས་ཟེར་ཡ་ཅིག་ད་རྩ་བ་རང་ནས་ཁས་མི་ལེན་ཟེར་ཡ་འདྲ་བོ་ཅིག་ད་ཀུན་མཁྱེན་གྱིས་ད་ལྟ་དབུ་མ་གི་གཞུང་དེ་ཚོ་ཚང་མ་དེ་དགོངས་པ་གཅིག་པ་ཟེར་ནས་འགྲེལ་དགོས་རེད། ད་ལྟ་འདི་ནས་ཡང་ཆོས་དབྱིངས་དང་དོན་དམ་བདེན་པ་གཅིག་ལ་འགྲེལ་སོང་བ་ཡིན་ན་དེ་ནས་དེ་འགྲིག་གི་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་རེད། དེ་བྱེད་དུས། ད་ལྟ་འདི་ནི་ཆོས་དབྱིངས་དོན་དམ་པའི་བདེན་པ་ཟེར་ཡ་དེ་ཐེག་པ་ཐུན་མོང་གི་རྟོགས་སུ་དོན་དམ་བདེན་པ་དང་ཐེག་ཆེན་ཐུན་མོང་མ་ཡིན་པའི་རྟོགས་སུ་དོན་དམ་བདེན་པ་དེ་གཉིས་ཀ་མཉམ་དུ་སྦྱར་ནས་མ་ཀུན་མཁྱེན་གྱིས་གསུངས་སོང་བ་འདྲ་བོ་ཅིག་རེད་འདུག་བ། དེ་རེད། དེ་དེ་དོན་དམ་པའི་བདེན་པ་རིགས་པས་དཔྱད་པའི་བློ་ངོར་རིམ་པ་ལྟར་ལབ་གི་འདུག་བ། དེ་རེད། ད་རིགས་པས་དཔྱད་པའི་བློ་ངོ་ལ་རིམ་པ་ལྟར་ཟེར་དུས་ནམ་རྒྱུན་ང་ཚོ་བཤད་བསྡད་པ་གི་ད་སྟོན་པ་དོན་དམ་བདེན་པ་ཟེར་ནས་ད་ད་ལྟ་སོ་སོའི་སྐྱེ་བོ་ད་སྦྱོར་ལམ་གྱི་གནས་སྐབས་སུ་རྟགས་དང་གཏན་ཚིགས་ལ་བརྟེན་ནས་ད་མཐའ་དང་པོ་བཀག་གཉིས་པ་བཀག་ནས་ཡར་འགྲོ་དགོས་རེད་བ། ད་ལྟ་ཀུན་མཁྱེན་གྱི་ལྟ་བ་ཤན་འབྱེད་ཀྱི་འཇུག་ལྡོག་གི་ནང་ལོགས་དེ་ན་ཡང་། གནས་ལུགས་རྟོགས་པའི་སོ་སྐྱེའི་བློ་གྲོས་ཀྱིས། མཐའ་བཞིའི་སྤྲོས་པ་ཅིག་ཅར་མི་ཁེགས་ཀྱང་། རེས་འཇོག་ཚོགས་ཀྱི་བཞི་ཆར་བཀག་པ་ཡི། ཚུལ་བཞིན་གོམས་པའི་མཐོང་ལམ་སྐྱེས་པའི་ཚེ། གནས་ལུགས་མཐའ་བཞིའི་སྤྲོས་པས་དབེན་པ་དང་། རྟོག་ཟད་བློ་ཉིད་གཉིས་སུ་དབྱེར་མེད་པ། བློ་ཉིད་སྤྲོས་བྲལ་ངང་དུ་ཐིམ་པ་ལ། ལྟ་བ་ཆོས་དབྱིངས་དང་ཐ་སྙད་མཛད་གསུངས་པ་རེད་བ། ད་དེ་ཚིག་ད་ལྟ་ན་ཏག་ཏག་ཁོ་རང་དེ་ཚིག་དེ་ཚུར་འཁོར་ནས་ན་རྒྱ་ཞོག་རྒྱུ་ཡིན་ན་དེ་ག་རང་རེད་བསྡད་ཀྱི་འདུག་བ། ད་ལྟ་འདི་ནས་ཡང་ག་རེ་ལབ་གི་འདུག་བློའི་རིམ་པ་ལྟར་ལབ་གི་འདུག་བ། བློའི་རིམ་པ་ག་རེ་རེད། ད་ཐེག་ཆེན་སྦྱོར་ལམ་དེ་ཀུན་མཁྱེན་བླ་མ་རྣམ་གཉིས་གཉིས་ཀ་གི་མ་ད་གསུང་སྟངས་འདྲ་བོ་ཅིག་བྱས་ཡོང་དུས་རྩ་བའི་གི་ཆ་ནས་ད་རྟོག་པ་ཡིན་ཟེར་ནས་བཤད་གི་ཡོད་རེད་བ། སྤྱིར་བཏང་ཐེག་ཆེན་སྦྱོར་ལམ་ཡིན་པ་ལ་རྣལ་འབྱོར་མངོན་སུམ་ཡིན་པ་ཡང་ཡོད་ཆོག་གི་རེད་ལ། གཞན་སེམས་ཤེས་པའི་མངོན་ཤེས་ཡིན་པ་ཡང་ཡོད་ཆོག་གི་རེད་ཟེར། ཡིན་ན་ཡང་ད་ཟང་ཟིང་རང་རྒྱུད་པ་ལ་གཙོ་བོ་ཟེར་ནས་སྦྱར་ཡོང་དུས་ཐེག་ཆེན་སྦྱོར་ལམ་དེ་ད་ཕལ་ཆེ་ཤོས་འདྲ་བོ་ཅིག་དེ་རྟོག་པ་རེད་དེ་ཡོད་རེད་ཟེར་ནས་གསུང་གི་ཡོད་རེད་བ། དང་པོ་རྟགས་དང་གཏན་ཚིགས་ལ་བརྟེན་ནས་རྟོགས་མཁན་དེ་རྗེས་དཔག་ཚད་མ་རེད་དེ་ཡོད་རེད། དེ་རྗེས་སུ་སོང་བ་ཚང་མ་དེ་བཅད་ཤེས་ཆགས་དེ་ཡོད་ཟེར་ནས་ད་ཀུན་མཁྱེན་གྱི་ཤེར་ཕྱིན་གྱི་གཞུང་དེ་ཚོ་ནང་ལོགས་ནས་གསལ་ཞིང་དག་པོ་ཟེར་ནས་མ་གསུང་གི་ཡོད་རེད་བ། ད་རྟོག་པ་ཡིན་ཚར་དུས་དེ་ནས་ད་མཐའ་དང་པོ་བདེན་མེད་བཀག་ཡོང་དུས་ད། མཐའ་དང་པོ་བདེན་གྲུབ་བཀག་ཡོང་དུས་དེ་ནས་ཡང་བདེན་མེད་ལ་ཞེན་འགྲོ་ཡ། བདེན་མེད་བཀག་ཡོང་དུས་གཉིས་ཀ་ལ་ཞེན་འགྲོ་ཡ་ཟེར་ཡ་འགྲོ་གི་འདུག་རྟོག་པ་སེལ་འཇུག་ཡིན་དུས་མཐའ་བཞིའི་སྤྲོས་པ་དེ་ཅིག་ཅར་དུ་བཀག་མི་ཐུབ་པ་དེ་དེ་དངོས་ཡོད་གནས་ཚུལ་ཅིག་རེད་བ། དེ་ཅིག་དེ་ནས་མ་ལོ་རིམ་པ་བཞིན་དུ་བཀག་ནས་རྟོགས་ཟིག་གི་ད་ད་ལྟ་ག་རེ་ཟེར་དགོས་རེད་གོ། དེ་ནས་དོན་དམ་བདེན་པ་མཐའ་དང་བྲལ་ལྟ་བ་གཅིག་ཡོད་རེད་ཟེར་དེ་གསུངས་པ་རེད། དེ་ཅིག་རིམ་པ་ལྟར་རམ་ཟེར། འཕགས་པའི་མཉམ་བཞག་གི་བློ་ངོར་ཅིག་ཅར་དུ། མཐའ་བཞིའི་སྤྲོས་པ་དང་བྲལ་བའི་དོན་དམ་བདེན་པ་གཉིས་སུ་དོན་དམ་བདེན་པ་ཉིད་དབུ་མ་སྟེ་ཟེར། ད་གཅིག་དེ་ད་དེ་ནས་ནམ་རྒྱུན་བཤད་དེ་གི་ད་རྟོག་པ་དོན་དམ་བདེན་པ་མཐོང་ལམ་རྒྱུད་ལ་སྐྱེ་ཡོང་དུས་དེ་ནས་མཐའ་བཞི་དང་བྲལ་བའི་ཆོས་དབྱིངས་དེ་དེ་ནས་ཁོ་རང་མངོན་སུམ་དུ་མཐོང་ཡོང་གི་ཡོད་དུས་དེ་སྐབས་སུ་མཐའ་བཞི་ཁ་དེ་དེ་ནས་ཅིག་ཅར་དུ་བཀག་འགྲོ་འགྲོ་རེད། ག་རེ་བྱས་ནས་བློ་དེ་རྟོག་པ་མ་ཡིན་པ་མངོན་སུམ་ཡིན་ཚར་བ་ཡིན་ཙང་ཆ་ཚང་བཀག་ཐུབ་ཀྱི་རེད་ལབ་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ནས་ད་དོན་དམ་བདེན་པ་ལ་ཡང་དབུ་མ་བཤད་ཡོང་དུས་དེ་ནས་རྗེས་མཐུན་པ་དང་དེ་ནས་མཚན་ཉིད་པ་བའི་དབུ་མ་སྦྱར་ནས་རྣམ་པ་གཉིས་བསྟན་ནས་མར་འགྲོ་དགོས་ཡ་དེ་འདྲ་ཅིག་ཡིན་ས་རེད། དེ་ཀྱི་དབུ་མ་སྟེ་ཟེར། མཐའ་གཉིས་དང་བྲལ་བ་ལ་ཡང་དབུ་མར་འཇོག་ན་མཐའ་ཐམས་ཅད་དང་བྲལ་བ་ལ་དབུ་མར་འཇོག་པ་ཤིན་ཏུ་ཡང་འཐད་པ་ཟེར་རོ་ཟེར་དེ་གསུངས་པ་རེད། ད་མཐའ་གཉིས་ལབ་ཡོང་དུས་ཡོད་མེད་ཀྱི་མཐའ་གཉིས་དང་བྲལ་བ་བཤད་དགོས་རེད་བ། ཡོད་པ་བདེན་གྲུབ་དང་མེད་པ་བདེན་མེད་ཀྱི་མཐའ་གཉིས་དང་བྲལ་བ་དེ་ལ་དབུ་མ་བཤད་ཀྱི་ཡོད་ན་མཐའ་ཐམས་ཅད་དང་བྲལ་བ་ལ་དབུ་མ་བཤད་ཐུབ་ཡ་དེ་དེ་ནི་ད་བཤད་མ་དགོས་པ་ལྟ་བུ་ཅིག་རེད་ཟེར། དེ་རེད། ད་དཔེར་ན་ད་སོ་སོའི་སྐྱེ་བོ་སྦྱོར་ལམ་གྱི་གནས་སྐབས་སུ་ཡང་དང་པོ་མཐའ་དང་པོ་བདེན་གྲུབ་བཀག། དེ་ནས་ད་གཉིས་པ་མཐའ་དང་མཐའ་གཉིས་པ་བདེན་མེད་བཀག་ཡོང་དུས་མཐའ་གཉིས་དང་བྲལ་བའི་གི་ད་མངོན་རྟོགས་ཀྱི་རྒྱུད་ལ་སྐྱེ་ཆོག་རེད་བ། དེ་ནས་དེ་ཡུལ་དེ་ཡང་དབུ་མ་རེད་ལ། དེ་རྟོགས་མཁན་གྱི་ཡུལ་ཅན་གྱི་ཤེས་པ་དེ་ཡང་དེ་ནས་ད་ཡུལ་ཅན་གྱི་དབུ་མ་ད་རྗེས་མཐུན་པ་ཟེར་ན་མི་འདུག་ད་དེ་བཤད་ཆོག་གི་ཡོད་རེད་ཟེར་དེ་བཤད་ཀྱི་ཡོད་ས་རེད། དེ་རེད། ཐམས་ཅད་དང་བྲལ་བ་ལ་དབུ་མར་འཇོག་པ་ནི་ཤིན་ཏུ་འཐད་པས་ཟེར་རོ་ཟེར། དེ་གས་ད་དོན་དམ། དེ་ནས་དོན་དམ་ལ་དབུ་མ་འཇོག་པ་ཟེར་ནས་ད་དོན་དམ་ལ་དབུ་མ་བཞག་ཡོང་དུས་མཐའ་གཉིས་དང་བྲལ་བའི་གི་དབུ་མ་གཅིག་དང་མཐའ་བཞི་དང་བྲལ་བའི་གི་དབུ་མ་ཟེར་ནས་གཉིས་བཞག་དེ་ནས་དེ་རྟོགས་མཁན་གྱི་ཡུལ་ཅན་གྱི་ཤེས་པ་དེ་ལ་གཅིག་དེ་ད་སོ་སོ་སྐྱེ་བོ་གནས་སྐབས་ཀྱི་སྦྱོར་ལམ་དང་གཅིག་དེ་དེ་ནས་བྱང་སེམས་འཕགས་པའི་མཉམ་གཞག་ལ་བཞག་དགོས་ཟེར། འོ་ད་དེ་འདྲ་བྱས་ནས་འགྲོ་ཡ་ཅིག་རེད་འདུག་བ། ད་ལྟ་འདི་ནས་ཡུལ་ཡུལ་ཅན་ལ་སྦྱར་བ་ཡིན་ན་དེ་འདྲ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་རེད། དེ་ཅིག་འཐད་པས་ཟེར་རོ་ཟེར། ད་གསུམ་པ་དེ་རེད་བ། དེ་ནས་ད་ལྟ་ཟུང་འཇུག་ལ་དབུ་མ་བཞག་པ་ཟེར་ནས་དེ་རེད། དེ་བྱས་དུས་གསུམ་པ་ནི་ཟེར། ཀུན་རྫོབ་སྣང་ཙམ་དུ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བས་ཆད་པའི་མཐའ་ལས་གྲོལ། འབྱུང་ཚུལ་དེ་ཉིད་ལ་མཐའ་བཞི་རིགས་པས་དཔྱད་པའི་ཚེ་མི་རྙེད་པས་སྟོང་པར་སོང་བས་རྟག་པའི་མཐའ་ལས་གྲོལ་བ་དེ་གཉིས་དབྱེར་མེད་པ་དབུ་མ་སྟེ་ཟེར། དེ་རེད་བ། དེ་བྱས་ད། ཀུན་རྫོབ་སྣང་ཙམ་དུ་རིགས་པས་མ་བརྟགས་མ་དཔྱད་པའི་གནས་སྐབས་སུ་དེ་ནས་ད་རྒྱུ་འབྲས་བསླུ་བ་མེད་པ་དང་ལས་འབྲས་ཆུད་མི་ཟ་བ་དེ། དེ་ཡང་དེ་ནས་སྐབས་གཅིག་ལ་དངོས་པོ་གི་གནས་ཚུལ་ངོ་མ་དེ་དེ་འདྲ་ཅིག་རེད་དེ་ཡོད་རེད། ད་ད་ལྟ་དེ་རྒྱག་དགོས་འདུག་བ། ད་འདི་ང་ཚོ་ག་རེ་ཟེར་དགོས་རེད། ཁོ་ལུང་རིགས་ཀྱི་ཞེ་དྲག་སྒྲུབ་མི་དགོས་པ་ཧ་ལམ་ད་ཉམས་མྱོང་གི་སྟེང་ནས་ཡང་གང་ལ་གང་འཚམ་ཧ་གོ་ཐུབ་ཡ་ཅིག་རེད་བ། དེ་བྱེད་དུས་མདོར་ན་སྒོ་གསུམ་དགེ་ལ་སྤྱད་བསྡད་པ་ཡིན་ན་འདོད་པའི་གི་བདེ་བ་དེ་རང་གིས་ཐོབ་ནས་ཉམས་སུ་མྱོང་གི་ཡོད་པ། སྒོ་གསུམ་མི་དགེ་བ་གི་ལས་ལ་འཇུག་ན་མི་འདོད་པ་གི་སྡུག་བསྔལ་དེ་རང་གི་རྒྱུད་ལ་མི་འདོད་བཞིན་དུ་མྱོང་དགོས་ཀྱི་ཡོད་པ་དེ་ཧ་ལམ་ད་ཉམས་མྱོང་གི་སྟེང་ནས་ཡང་གང་ལ་གང་འཚམ་ཧ་གོ་ཐུབ་ཡ་ཅིག་རེད་བ། དེ་བྱས་ཏེ་དེ་ནས་ད་ནང་གི་ཁོ་རྒྱུ་འབྲས་ལ་སྦྱར་ན་འདྲ། ཕྱི་གི་རྒྱུ་འབྲས་ལ་སྦྱར་ན་འདྲ། དེ་ནས་ཅིག་ད་འབྲས་བུ་ཐམས་ཅད་དེ་ནས་རྒྱུ་རྐྱེན་ཚང་བ་ལས་སྐྱེ་དགོས་པ། རྒྱུ་རིགས་མི་མཐུན་པ་ལས་སྐྱེ་ཡི་མེད་པ། ད་དེ་འདྲ་ཅིག་རེད་བ། ད་ལྟ་ཆོས་རྗེ་ས་པཎ་གྱིས་ཡང་དེ་ནས་རྒྱུ་འབྲས་བསླུ་བ་མེད་པ་དེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན། དེ་ནས་མ་བསླད་པ་ལ་ཀུན་མཁྱེན་ནི། ཟུང་དུ་རྒྱུ་འབྲས་ག་ལ་འཐད་ཟེར་སྡོམ་རྒྱག་པ་རེད་བ། དེ་བྱས་ཏེ་མ་བསླད་པ་ལ་དེ་ནས་གང་ཡང་གཞུང་ལ་ཐོས་བསམ་མི་བྱེད་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་ན། དེ་ནས་ད་རྒྱུ་འབྲས་དེ་མི་འཐད་པར་ཐལ་འགྲོ་གི་འདུག་ཟེར་ཡ་ཅིག་ཡོད་རེད་བ། རྒྱུ་འབྲས་བསླུ་བ་མེད་པ་དེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ལབ་ཡོང་དུས་སྟོན་པ་བཅོམ་ལྡན་འདས་ཀྱི་བསླབ་གཞི་ལམ་སྟོན་གྱི་ནང་ལོགས་དེ་ནི་ཡོད་ན་མེད་ན་གཅིག་དེ་དེ་ཆགས་བསྡད་ཡོད་རེད་ཟེར། ད་དེ་ད་ལྟ་འདི་ནི་ག་རེ་རེད། ཀུན་རྫོབ་སྣང་ཙམ་གྱི་ཆོས་ལ་དེ་ནི་རྩ་ནས་སྐུར་བ་མི་འདེབས་པ་དོན་དག་དེ་རེད་བ། སྐུར་བ་མི་འདེབས་ནས་དེ་ནས་ད་ལས་རྒྱུ་འབྲས་བསླུ་བ་མེད་པ་དང་རྒྱུ་འབྲས་ཆུད་མི་ཟ་བ་ལ་གཙུག་ཏུ་བཀུར་ནས་ད་ཉམས་ལེན་བྱས་པ་ཡིན་ན་དེ་ནི་ཆད་པའི་མཐའ་ལས་གྲོལ་འགྲོ་གི་ཡོད་རེད་ཟེར། དོན་དག་དེ་རྒྱག་གི་འདུག་བ། དེ་རེད། ད་དེ་ད་ལྟ་སྣང་ཚུལ་ཀུན་རྫོབ་ཙམ་ལ་བཤད་ཀྱི་ཡོད་རེད་བ། ད་དེ་དེ་ག་རང་ཡང་ག་དུས་ཡིན་ན་ཡང་མགོ་འཐོམ་མི་འདུག་ནས་ད་དེ་ག་འདྲའི་གཅིག་རེད་འདུག་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་དེ་ག་འདྲ་བྱས་ནས་སྐྱེ་གི་འདུག་དེ་ནས་ད་དེ་རྒྱབ་ལོགས་ཀྱི་རིགས་པ་འདྲ་བོ་ཅིག་གཉིས་ཟེར་ན་མི་འདུག་གནས་ཚུལ་ལ་ཕར་ཅིག་རྒྱུས་ལོན་ཟེར་ཞིབ་འཇུག་ཟེར་ན། དེ་ནས་ད་འདི་ནས་སྐྱེ་ཟེར་ཡང་མཛུབ་བཙུགས་ས་ཅིག་རྩ་བ་རང་ནས་རྙེད་གི་མ་རེད་ཟེར། དོན་དག་དེ་བཤད་གི་ཡོད་རེད་བ། འབྱུང་ཚུལ་དེ་ཉིད་ལ་མཐའ་བཞི་རིགས་པས་དཔྱད་པས་ལབ་འདུག་བ། ད་འདི་སྐྱོན་མཁན་དེ་ད་གཞུང་ལུགས་ལ་ཐོས་བསམ་བྱས་ནས་ཡར་རིམ་པ་བཞིན་དུ་འགྲོ་ཚར་མཁན་གྱི་གང་ཟག་ཅིག་རེད་མ་གཏོགས་བ་གི་གཞན་ལ་ད་དེ་འདྲའི་གི་ད་དཔྱད་པའི་གི་ནུས་པ་དང་གོ་སྐབས་འདྲ་བོ་ཅིག་གང་ཡང་མེད་སོང་བ་ཅིག་རེད་བ། དེ་ཅིག་ད་དེ་ག་རང་ལ་ཁོ་རང་ད་ཀུན་རྫོབ་སྣང་ཙམ་གྱི་ཆོས་ལ་མགོ་འཁོར་དེ་ད་ན་འཐོམ་ནས་ཁོ་ད་འཁོར་བ་ལ་མར་འཁོར་བསྡད་པའི་གི་དོན་དག་དེ་འདྲ་ཅིག་རེད་བ། ད་དེ་ལ་ཀུན་རྫོབ་སྣང་ཙམ་ལ་དེ་འདྲ་ཡིན་ན་ཡང་ད་འདི་དངོས་གནས་ཁོ་རང་མཐར་ཐུག་པ་དེ་འདི་རེད་འདུག་སོང་མི་འདུག་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བ་དེ་ག་འདྲ་བྱས་ནས་སྐྱེ་གི་འདུག་ཅིག་དཔྱད་ན། དེ་ནས་ད་གང་ཡང་ནས་ད་མི་རྙེད་པ་ཅིག་རེད་འགྲོ་གི་ཡོད་རེད་ཟེར། དེ་ལབ་ར་འབྱུང་ཚུལ་དེ་ཉིད། དོན་ཚུལ་དེ་ཉིད་ལ་མཐའ་བཞིའི་རིགས་པས་དཔྱད་ན་ཟེར། ད་མཐའ་བཞི་གི་རིགས་པ་དེ་བདག་ལ་སྐྱེ་གི་འདུག་ཚུལ། གཞན་ལ་སྐྱེ་གི་འདུག་ཚུལ། གཉིས་ཀ་ལ་སྐྱེ་གི་འདུག་ཚུལ། རྒྱུ་མེད་ལ་སྐྱེ་གི་འདུག་ཟེར་ནས་ཅིག་དཔྱད་ན། དེ་ནས་ད་མཛུབ་བཙུགས་ས་ཅིག་རྩ་བ་རང་རྙེད་གི་མ་རེད་ཟེར་ནས་དེ་ལབ་གི་ཡོད་རེད་བ། དེ་ཅིག་དེ་རིགས་པས་དཔྱད་པའི་ཚེ་མི་རྙེད་པས་སྟོང་པར་སོང་བས་ལབ་གི་འདུག་བ། ད་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་དེ་རེད་བ། དེ་བྱེད་དུས་ཀུན་རྫོབ་ཇི་ལྟར་སྣང་བ་ཀུན། རིགས་པས་དཔྱད་ན་འགའ་མི་རྙེད། མ་རྙེད་པ་དེ་དོན་དམ་སྟེ། ཡེ་ནས་གནས་པའི་གི་ད་ཆོས་ཉིད་རེད་དེ་ཡོད་རེད་གསུངས་པ་རེད་བ། ཀུན་རྫོབ་ཇི་ལྟར་སྣང་བསྡད་པ་དེ་རིགས་པས་དཔྱད་ཡོང་བ་ཡིན་ན་འགའ་ཡང་རྙེད་གི་མ་རེད། མ་རྙེད་པ་དེ་ག་རང་དེ་དོན་དམ་བདེན་པ་རེད་ཟེར་ནས་སྡོམ་བརྒྱབ་པ་རེད་བ། ད་ལྟ་འདི་ནས་ཡང་དེ་ནང་བཞིན་གྱི་གསུང་གི་འདུག་བ། དེ་འདྲའི་གི་རིགས་པས་དཔྱད་ནས་མཐའ་ག་བ་ནས་སྐྱེ་གི་འདུག་ཅིག་བལྟས་ན། དེ་ནི་ད་འདི་དང་འདི་རེད་འདུག་བསམ་པ་གི་རྙེད་ཡོང་རྒྱུ་གང་ཡང་མེད་པ་ཅིག་རེད་འགྲོ་གི་རེད་ཟེར། སྟོང་པས་ལབ་ཡོང་དུས་མཐའ་བཞི་ལས་སྐྱེ་བ་དེ་སྟོང་བསྡད་པ་དེ་ཡུལ་གྱི་གནས་ཚུལ་ངོ་མ་དེ་དེ་རེད་དེ་ཡོད་རེད་གསུང་གི་ཡོད་རེད་བ། དེ་བྱས་ཏེ་མི་རྙེད་པ་སྟོང་པར་སོང་བས་རྟག་པའི་མཐའ་ལས་གྲོལ་བ་དེ་གཉིས་དབྱེར་མེད། དེ་གཉིས་དབྱེར་མེད་ལ་དབུ་མ་སྟེ་ཟེར། དེ་རེད། ད་ད་ལྟ་འདི་ནས་ག་རེ་ཟེར་དགོས་རེད། ད་བདེན་གཉིས་ཟུང་འཇུག་གསལ་སྟོང་ཟུང་འཇུག་སྣང་སྟོང་ཟུང་འཇུག་ཟེར་ནས་བཤད་ཀྱི་ཡོད་རེད་བ། ད་དེ་ཚོ་དེ་གང་ཟག་རང་རང་སོ་སོ་གི་ཐ་སྙད་ག་རེ་བེད་སྤྱོད་བཏང་ནས་བཏང་ན་དོན་དག་དེ་བློ་ལ་ཤར་བདེ་བོ་དང་། མི་ལ་མར་ངོ་སྤྲོད་ཟེར་ན་ཡང་ག་རེ་ངོ་སྤྲོད་བྱེད་ས་རེད། ད་དེ་ཐ་སྙད་དེ་ཚོ་དེ་ ད་གདམ་ཁ་ཅན་གྱི་ཐ་སྙད་འདྲ་བོ་ཅིག་རེད་བ། བདེན་གཉིས་ཟུང་འཇུག་ལབ་ན་ཡག་ཆེ་གི་འདུག་བས། གསལ་དྭངས་ཟུང་འཇུག་ལབ་ན་ཡག་ཆེ་གི་འདུག་བས། སྣང་སྟོང་ཟུང་འཇུག་ལབ་ན་ཡག་ཆེ་གི་འདུག་ད་དོན་དག་དེ་དག་འདི་ནི་དེ་ག་རང་བཤད་གི་ཡོད་རེད་བ། ད་དེ་གཉིས་ཟུང་འཇུག་ཆགས་ཀྱི་ཡོད་རེད་ཟེར། ག་རེ་ཟུང་འཇུག་རྒྱུ་འབྲས་བསླུ་བ་མེད་པ་སྣང་ཙམ་དང་དེ་སྐྱེ་ཡོང་པའི་སྐབས་སུ་མཐའ་བཞི་ལས་བྲལ་བའི་སྟོང་པ་དེ་གཉིས་པོ་དེ་དེ་ཟུང་འཇུག་ཆགས་སོང་པ་ཅིག་རེད་ཟེར། ཟུང་འཇུག་ཆགས་སོང་པ་ཅིག་རེད་ལབ་ཡོང་དུས་དེ་ནི་གསལ་བ་ལས་ལོགས་སུ་གྱུར་པའི་སྟོང་པ་མེད། སྟོང་པ་ལས་ལོགས་སུ་གྱུར་པའི་གསལ་བ་མེད་ཟེར། གསལ་བ་དེ་ག་རང་སྟོང་པ་མ་ཡིན། སྟོང་པ་དེ་ག་རང་གསལ་བ་མ་ཡིན་ཟེར། དེ་ནི་ག་འདྲ་རེད་སོང་བ་རེད་ལབ་ཡོང་དུས་དེ་ནི་ད་ཆུ་ལ་ཆུ་བཞག་པ་ཟུང་འཇུག་རེད་སོང་བ་རེད་ཟེར་ནས་དོན་དག་དེའི་སྟེང་ལ་འགྲོ་དགོས་ཡོད་རེད་བ། འོ་དེ་རེད། དེ་བྱས་དུས། དེ་གཉིས་དབྱེར་མེད་པ་ལ་དབུ་མ་སྟེ་ཟེར། ད་དེ་ད་ལྟ་ཀུན་མཁྱེན་གྱིས་ཡ་ཐོགས་མེད་ཀྱི་དམ་བཅའ་འདྲ་བོ་ཅིག་གསུངས་ནས་ད་དེ་ལ་ཤེས་བྱེད་ཀྱི་མ་ལུང་འདྲེན་གྱི་འདུག་བ། སྣང་སྟོང་གཉིས་པོ་དེ་ཟུང་འཇུག་ཡིན་པ། སྣང་བ་ལས་ལོགས་སུ་གྱུར་པའི་གི་སྟོང་པ་རྩ་ཡོང་རྒྱུ་མེད་པ། སྟོང་པ་ལས་ལོགས་སུ་གྱུར་པའི་གི་སྣང་བ་ཟེར་བ་དེ་ག་ཞིག་ལ་བཞག་ཡོང་རྒྱུ་མེད་པ། དེ་གཉིས་ཟུང་འཇུག་ཡིན་པ་དེ་ཐོགས་མེད་དམ་བཅའ་ལ་དེ་འདྲའི་ཅིག་གནང་ནས་ད་དེ་གི་ཤེས་བྱེད་ཀྱི་ལུང་མ་དྲངས་གི་འདུག་བ། དབུ་མ་རྩ་བ་ལས་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ཉིད་ཕྱོགས་ནི་སྟོང་པར་ཤེས། དེ་ནི་གཏིང་ནས་འགག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་འདུག་བ། དེ་རེད། ད་ག་རེ་ཟེར་དགོས་རེད་གོ། དེ་ནི་སྟོང་ཉིད་ལབ་བཞག་ན་འགྲིག་གི་རེད། དེ་ནི་རྟེན་འབྲེལ་ལབ་བཞག་ན་འགྲིག་གི་རེད་ཟེར། ད་ཐ་སྙད་ག་རེ་བེད་སྤྱོད་བཏང་ན་གཅིག་པ་གཅིག་རྐྱང་རེད་ཟེར། དོན་དག་དེ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས་ལབ་ཡོང་དུས་ད་ལྟ་ད་ཀུན་རྫོབ་སྣང་ཙམ་ལ། དེ་ནས་རྒྱུ་འབྲས་རྟེན་འབྲེལ་གྱི་རིགས་པ་དང་ལྟོས་གྲུབ་རྟེན་འབྲེལ་གྱི་རིགས་པ་དེ་ཚོ་ཐམས་ཅད་དེ་མ་བརྟགས་མ་དཔྱད་པ་ལ་ལས་རྒྱུ་འབྲས་བསླུ་བ་མེད་པ་དེ་འདྲ་ཅིག་རེད་ཡོད་རེད། ཡིན་ན་ཡང་དེ་དཔྱད་བཞག་པ་ཡིན་ན་སྟོང་པར་ཤེས་ལབ་ཡོང་དུས་དེ་གང་ཡང་མཐའ་གང་ཡང་ལ་སྐྱེ་བ་མེད་པ་སྟོང་པ་དེ་སྟོན་པ་བཅོམ་ལྡན་འདས་ཁྱེད་ཀྱིས་ཞལ་གྱིས་བཞེས་ཀྱི་འདུག་ཟེར་བ་དོན་དག་དེ་རེད་འདུག་བ། དེ་བྱས་དུས་དེ་ཉིད་ཕྱོགས་ཀྱི་སྟོང་པ་ཤེས། དེ་ནི་གཏིང་ནས་འགག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་གི། དེ་ནས་ལབ་ཡོང་དུས་སྟོང་ཉིད་ཟེར་ཡ་དེ་ཡང་དེ་ནི་གཏིང་ནས་ཕར་བཏགས་བཞག་པ་ཅིག་རེད་མ་གཏོགས་པ་ཡང་སྟོང་ཉིད་ཟེར་ཡ་ཅིག་ཡོད་ངོས་ནས་གྲུབ་བསྡད་པ་ཅིག་རྩ་བ་རང་ནས་ཡོད་མ་རེད་ཟེར། དེ་ནི་དབུ་མའི་ལམ་ཡིན་ནོ་ཟེར་གི་འདུག་བ། དེ་ཅིག་ད་སྟོང་ཉིད་དང་རྟེན་འབྱུང་ཟེར་ཡ་དེ་ཚོ་ཐམས་ཅད་དེ་དེ་ནི་ད་འབྲས་བུ་ཐོབ་བྱེད་ཀྱི་དབུ་མ་གི་ལམ་ངོ་མ་དེ་དེ་རེད་དེ་ཡོད་རེད་ཟེར་ནས་གསུང་ག་ཡོད་ས་རེད། དེ་ནི་དབུ་མའི་ལམ་ཡིན་ནོ་ཟེར། ཞེས་དང་ཟེར། རྩོད་ཟློག་ལས། གང་ཕྱིར་གང་ཞིག་སྟོང་དང་རྟེན་འབྱུང་བ། ཞེས་སོགས་སྔར་དྲངས་པ་ལྟར་ཟེར། ད་ལྟ་རྩོད་ཟློག་དེ་ནས་མཇུག་དེ་ནས་ད་སྟོན་པ་བཅོམ་ལྡན་འདས་ལ་བཀའ་དྲིན་རྗེས་དྲན་གྱི་ཕྱག་འཚལ་བའི་ཚིགས་བཅད་དེ་ད་ཁ་སང་གོང་ནས་ཡང་གཅིག་འགྲོ་སོང་ང་། གང་ཞིག་སྟོང་དང་རྟེན་འབྱུང་བ། དབུ་མའི་ལམ་དང་དོན་གཅིག་པ། གསུང་མཆོག་མཚུངས་པ་མེད་པ་ཡི། ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར་དོན་དག་དེ་འདྲ་ཅིག་རེད་བ། འོ་དེ་ཅིག་དེ་གང་ཞིག་སྟོང་དང་རྟེན་འབྱུང་བ། དབུ་མའི་ལམ་དང་དོན་གཅིག་པ་ལབ་འདུག་བ། སྟོང་ཉིད་དང་རྟེན་འབྱུང་དེ་དེ་ནི་དབུ་མ་གི་ལམ་ཡིན་པ་དོན་གཅིག་ཏུ་སྟོན་ཐུབ་མཁན་དེ་སྟོན་པ་སངས་རྒྱས་རེད་མ་གཏོགས་པ་གི་དེ་ནི་སུ་གཅིག་མི་འདུག་ད་དེ་དེ་ནི་ད་ག་རེ་ཟེར་དགོས་རེད་གོ། དོན་སྙིང་ལྡན་པ་དང་སྡུག་བསྔལ་སྤང་བྱེད་དང་བདེ་བ་སྒྲུབ་བྱེད་ཀྱི་ལམ་གཅིག་ཆགས་འདུག་དེ་ཡིན་ཙང་དེ་ནི་ད་བཀའ་དྲིན་རྗེས་དྲན་གྱི་སྒོ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ཕྱག་འཚལ་བཞག་པའི་དོན་དག་དེ་གཅིག་ད་ལྟ་འདི་ནས་མ་གསུང་གི་འདུག་བ། དེ་གཅིག་དེ་ཞེས་སྔར་དྲངས་པ་ལྟར་རོ་ཟེར། འདི་ནི་སོ་སོའི་སྐྱེ་བོའི་བློ་ལ་ལྟོས་ནས་སྔར་གྱི་རེས་འཇོག་ལ་བསྡོམས་ནས་ཟུང་འཇུག་རྟོགས་ཚུལ་ཡིན་ལ། མཐར་ཟུང་འཇུག་མངོན་དུ་གྱུར་པའི་ཚུལ་ནི་སྲིད་ཞི་མཉམ་ཉིད་དང་འཁོར་འདས་དབྱེར་མེད་དང་ཀུན་ནས་ཉོན་མོངས་དང་རྣམ་བྱང་རོ་གཅིག་པ་སྟེ་མངོན་རྟོགས་རྒྱན་ལས་ཟེར་དེ་རེད། ད་འདི་དོན་དག་རེད། ད་ལྟ་འདི་གསུངས་འདུག་འདི་ནི་སོ་སོའི་སྐྱེ་བོའི་བློ་ལ་ལྟོས་ནས་སྔ་ཕྱི་རེས་འཇོག་ཟེར། ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ད་སྣང་སྟོང་ཟུང་འཇུག་རྟོགས་དགོས་པ་དེ་སོ་སོའི་སྐྱེ་བོ་གིས་རྟོགས་དགོས་རེད། སོ་སོའི་སྐྱེ་བོ་གིས་རྟོགས་ཡོང་དུས་སྔ་ཕྱི་རེས་འཇོག་གི་སྒོ་ནས་རྟོགས་དགོས་རེད་ཟེར་དོན་དག་དེ་རེད་བ། སྣང་སྟོང་གཉིས་པོ་གཅིག་ཆར་དུ་རྟོགས་ཐུབ་པའི་ནུས་པ་གཅིག་རྒྱུད་ལ་སྐྱེ་མི་ཐུབ་མེད་པ་རེད་བ། དང་པོ་སྣང་བ་ཀུན་རྫོབ་ཀྱི་ཆོས་ལ་དེ་ནས་འཇོག་དེ་གི་རྗེས་སུ་དེ་ནས་གཞི་ནས་དེ་གི་གནས་ལུགས་ངོ་མ་དེ་ག་རེ་རེད་འདུག་བལྟས་ནས་རེས་འཇོག་ཏུ་འཇོག་དགོས་ཀྱི་རེད་ཟེར། རེས་འཇོག་ཏུ་འཇོག་པའི་སྡོམ་ལབ་ཡོང་དུས་སྔ་ཕྱི་བསྡོམས་ནས་ཟུང་འཇུག་རྟོགས་ལབ་ཡོང་དུས་སྔ་ཕྱི་བསྡོམས་ནས་དེ་ནི་སོ་སོའི་སྐྱེ་བོ་གིས་ཡང་ཟུང་འཇུག་གི་དོན་དེ་རྟོགས་ཆོག་གི་ཡོད་རེད་ཟེར་དེ་གསུང་གི་འདུག་བ། དེ་རེད། རྟོགས་པའི་གི་ཚུལ་ཡིན་ལ། མཐར་ཟེར་ད་ཟུང་འཇུག་དེ་ནས་ད་མཐར་ཐུག་གི་ཟུང་འཇུག་རྟོགས་མཁན་དེ་ད་སངས་རྒྱས་ཀྱི་རྣམ་མཁྱེན་ཆགས་སོང་པ་ཅིག་རེད་ཟེར་དེ་གསུངས་ཡོད་ར། མཐར་ཐུག་ཟུང་འཇུག་མངོན་དུ་གྱུར་པའི་གི་ཚུལ་ནི། སྲིད་ཞི་མཉམ་ཉིད་དང་འཁོར་འདས་དབྱེར་མེད་དང་ཀུན་ནས་ཉོན་མོངས་དང་རྣམ་བྱང་རོ་གཅིག་པ་སྟེ་ཟེར། ད་ད་ལྟ་ནི་མངོན་དུ་གྱུར་པ་ཞེས་པ་གི་ཡང་དག་གི་ཚིག་དེ་འོག་མ་དེ་ཚོ་ལ་མར་སྦྱར་དགོས་ཀྱི་འདུག་བ། སྲིད་ཞི་མཉམ་ཉིད་མངོན་དུ་གྱུར་པ། འཁོར་འདས་དབྱེར་མེད་མངོན་དུ་གྱུར་པ། ཀུན་ནས་ཉོན་མོངས་དང་རྣམ་བྱང་མངོན་དུ་གྱུར་པ་ཟེར་ནས་ཡང་དག་གི་ཚིག་དེ་ཚང་མ་ལ་མར་སྦྱར་ནས། ད་ཟུང་འཇུག་མཐར་ཐུག་མངོན་དུ་གྱུར་མཁན་དང་དེ་ཡོད་དུ་ཟེར་མཁན་དེ་སངས་རྒྱས་ཀྱི་རྣམ་མཁྱེན་ཁོ་ན་རེད་དེ་ཡོད་རེད་ཟེར་དེ་གསུངས་ཀྱི་འདུག་བ། དེ་ནི་ཀུན་ནས་ཉོན་མོངས་དང་རྣམ་བྱང་རོ་གཅིག་པ་སྟེ་མངོན་རྟོགས་རྒྱན་ལས་ཟེར། ད་དེ་ད་འདི། མངོན་རྟོགས་རྒྱན་གྱི་ལུང་དེ་སྤྱིར་བཏང་ད་སངས་རྒྱས་རྣམ་མཁྱེན་གྱི་ཟུང་འཇུག་མངོན་དུ་བྱེད་པའི་གི་ད་ལྟ་འདི་ནི་དེ་བཤད་ཀྱི་ཡོད་མ་རེད། ད་ལྟ་འདི་ནི་ཆོས་རྣམས་རྨི་ལམ་འདྲ་བའི་ཕྱིར། སྲིད་དང་ཞི་བར་མི་རྟོག་པ་ཟེར་ཡ་དེ་ད་ལྟ་ཤེར་ཕྱིན། ད་ལྟ་ག་རེ་ཟེར་དགོས་རེད་གོ། སྐབས་བཞི་པ་རེད་བ། ཤེར་ཕྱིན་སྐབས་བཞི་པ་གི་ནང་ལོགས་དེ་ནི་ད་ལྟ་གཅིག་དེ་བཤད་ཀྱི་ཡོད་རེད། སྒོམ་ལམ་རྩེ་སྦྱོར། སྒོམ་ལམ་རྩེ་སྦྱོར་བཤད་ཡོང་པའི་སྐབས་སུ་དེ་ནི་ད་ལྟ་དག་ས་གི་རྗེས་ཐོབ་ཀྱི་མཁྱེན་པ་བཤད་ཡོང་དུས་དེ་ཚིག་དེ་ཡོང་གི་ཡོད་རེད་བ། སྒོམ་ལམ་རྩེ་སྦྱོར་དག་ས་གི་རྗེས་ཐོབ་དེ་གི་ཡང་ག་རེ་རེད་ལབ་ཡོང་དུས། སྲིད་པ་དང་ཞི་བ་གཉིས་དེ་མཉམ་པ་ཉིད་དུ་རྟོགས་ཐུབ་པའི་ནུས་པ་གཅིག་སྐབས་དེ་ནས་ཡོང་གི་ཡོད་རེད་ཟེར། ད་ལྟ་དེ་བཞག་གི་འདུག་བ། ད་འདི་སྤྱིར་བཏང་གི་དག་ས་རྗེས་ཐོབ་ཀྱི་སྲིད་ཞི་མཉམ་ཉིད་དུ་རྟོགས་ཐུབ་འགྲོ་དུས། ད་སངས་རྒྱས་ཀྱིས་རྟོགས་ཐུབ་པ་དེ་བརྗོད་མ་དགོས་པ་འདྲ་བོ་ཅིག་དོན་དག་དེ་ཏག་ཏག་ཅིག་རེད་འགྲོ་གི་འདུག་ཡིན་ན་ཡང་དེ་ནས་གོང་དེ་ནས་ཟུང་འཇུག་མཐར་ཐུག་རྟོགས་མཁན་དེ་སངས་རྒྱས་ཀྱི་རྣམ་མཁྱེན་རེད་ཟེར་ནས་གཅིག་གསུངས། ད་ལྟ་འདི་ནི་མངོན་རྟོགས་ཀྱི་རྒྱན་གྱི་ལུང་དེ་སྦྱར་ཡོང་དུས་ཏག་ཏག་ཅིག་དེ་ལ་ལྷུན་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ནི་དག་ས་རྗེས་ཐོབ་ཀྱིས་ད་སྲིད་ཞི་མཉམ་ཉིད་དུ་རྟོགས་ཐུབ་ཀྱི་ཡོད་ན་སངས་རྒྱས་ཀྱི་རྣམ་མཁྱེན་གྱིས་ལྟ་ཅི་སྨོས་ཟེར་ཡང་འདྲ་བོ། དོན་དག་དེ་འདྲ་ཅིག་ནས་ཡང་སྦྱར་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་ས་རེད། དེ་རེད། དེ་ནི་ཆོས་རྣམས་རྨི་ལམ་འདྲ་བའི་ཕྱིར། སྲིད་དང་ཞི་བར་མི་རྟོག་པ་ཟེར། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་སྒོམ་ལམ་རྩེ་སྦྱོར་ཞེས་པའི་སྐབས་སུ་སླེབས་ཡོང་བའི་རྩ་བ་དེ་དེ་རེད་བ། མི་རྟོག་པ་ཞེས་དང་ཟེར། ད་ལྟ་དེ་ནི་སྲིད་ཞི་མཉམ་ཉིད་རྟོགས་པའི་གི་ཤེས་བྱེད་ཀྱི་ལུང་དེ་ཡིན་ས་རེད། ད་འདི་ནས་མ་གཉིས་པ་དེ་ད་ལྟ་འཁོར་འདས་དབྱེར་མེད་དེ་དེ་རེད་བ། མེད་པར་ད་ལྟ་འདི་ད་ལྟ་དཔེ་མེད་པར་བསྟོད་པ་ཟེར། ད་སློབ་དཔོན་ཀླུ་སྒྲུབ་ཀྱི་དཔེ་མེད་པར་བསྟོད་པ་གི་ནང་ལོགས་དེ་ནི་འཁོར་བ་སྤང་བར་གྱུར་པ་ཡིས། མྱ་ངན་འདས་པ་མཆོག་མི་བཞེད། འཁོར་བ་མི་དམིགས་པ་ཉིད་ཀྱིས། ཞི་ནི་མགོན་པོ་མཆོག་གིས་རྟོགས་ཟེར། ད་དེ་འདྲ་བྱས་ནས་གསུང་གི་འདུག་བ། དེ་བྱས་ཏེ་ད་མྱ་ངན་ལས་འདས་ཟེར་ཡ་དེ་དེ་ནི་འཁོར་བ་གི་གནས་ལུགས་ག་དུས་རྟོགས་སོང་བ་ཡིན་ན་ཡང་དེ་ནི་མྱ་ངན་ལས་འདས་སོང་བ་རེད་ཟེར། ད་དོན་དག་འདྲ་བོ་ཅིག་ད་ལྟ་དེ་གསུང་གི་འདུག་བ། འཁོར་བ་ཟེར་ཡ་སྤང་ཡོད་ཡ་གང་ཡང་ཡོད་མ་རེད་ཟེར། ད་ཁ་སང་གོང་ནས་ཞུས་པ་ཡིན་པ། འཁོར་བ་ཟེར་ཡོང་དུས་དེ་ནི་ཉོན་མོངས་མ་སྤངས་པའི་གང་ཟག་གི་རྒྱུད་ཀྱི་མ་དག་པའི་རྟེན་འབྲེལ་12དེ་ལ་འཁོར་བ་ཟེར་ནས་ཀུན་མཁྱེན་གྱིས་གསུངས་པ་རེད་བ། ད་དེ་མ་དག་པའི་རྟེན་འབྲེལ་12དེ་ག་དུས་འགག་སོང་བ་ཡིན་ན་ཡང་། ད་དང་པོ་མ་རིག་པ་འགག་དེ་ནི་རྣམ་ཤེས་མིང་གཟུགས་སྐྱེ་མཆེད་ཟེར་ནས་མར་འགག་དགོས་ཡོད་རེད་བ། དེ་འདྲའི་དེ་མར་འགག་ནས་འཁོར་བ་གི་གནས་ལུགས་ངོ་མ་དེ་རྟོགས་འགྲོ་དུས་མྱ་ངན་ལས་འདས་ཟེར་ནས་བཤད་དགོས་རེད་མ་གཏོགས་པ་གི་མྱ་ངན་ལས་འདས་ས་ཁ་ཤས་འགྲོ་འགྲོ་ས་རྩ་བ་རང་ནས་ཡོད་མ་རེད་ཟེར། དེ་རེད་བ། འཁོར་བ་སྤང་བར་གྱུར་པ་ནི། མྱ་ངན་འདས་པ་མཆོག་མི་བཞེད་ལབ་ནས་སྟོན་པ་བཅོམ་ལྡན་འདས་མཆོག་གིས་རྩ་བ་རང་ནས་བཞེད་མི་འདུག་ཟེར། ད་འདི་ཚོ་ག་རེ་ཟེར་དགོས། ལས་དང་ཉོན་མོངས་ཟད་པས་ཐར་ཟེར་བའི་དོན་དག་དེ་ག་ཅིག་རེད་བ། ཐར་བ་ཟེར་ཡ་དང་མྱང་འདས་ཟེར་ཡ་དེ་ལས་ཉོན་ཟད་སོང་བ་དེ་ག་རང་ལ་ཐར་བ་ཐོབ། མྱ་ངན་ལས་འདས་ཟེར་ནས་བཤད་ཡ། འཁོར་བ་གི་གནས་ལུགས་རྟོགས་སོང་དུས་འཁོར་བ་ལས་ཐར་ཟེར་ནས་བཤད་དགོས་རེད་མ་གཏོགས་པ་གི་ཁ་ཤས་ལ་འཇུག་འགྲོ་ས་ཅིག་ད་དེ་ནང་པའི་ལྟ་གྲུབ་ཀྱི་ངོས་ནས་རྩ་བ་རང་ནས་ཡོད་མ་རེད་ཟེར་ཡ་དེ་རེད་བ། མྱ་ངན་འདས་པ་མཆོག་མི་བཞེད། འཁོར་བ་མི་དམིགས་པ་ཉིད་ཀྱིས། ཞི་དེ་མགོན་པོ་མཆོག་གིས་རྟོགས་ལབ་འདུག་འཁོར་བ་ཟེར་ཡ་དེ་ལ་རིགས་པས་དཔྱད་ཡོང་དུས་མཛུབ་བཙུགས་ས་གང་ཡང་མ་རྙེད་པ་གི་འཁོར་བ་གི་གནས་ལུགས་རྟོགས་ཡོང་དུས། དེ་ནི་ད་འཁོར་བ་སྡུག་བསྔལ་མྱང་འདས་པ་གི་དེ་ནི་ད་དེ་ཞི་འགྲོ་གི་རེད་ཟེར། དོན་དག་དེ་ལབ་འདུག་ཞི་ཉིད་མགོན་པོ་མཆོག་གིས་རྟོགས་ཟེར། ཆོས་ཀུན། ད་དེ་ད་ལྟ་ཤེས་བྱེད་ཀྱི་ད་ལྟ་ག་རེ་ཟེར། ཀུན་ནས་ཉོན་མོངས་དང་རྣམ་བྱང་རོ་གཅིག་པ་རྟོགས་པ་ཟེར་བ་དེ་གི་ཤེས་བྱེད་ཀྱི་ལུང་དེ་མར་འགྲོ་གི་འདུག་བ། ལུང་དེ་མར་དྲངས་ཡོད་པ་དེ་ཡིན་ས་རེད། ཁྱོད་ཀྱིས་ཀུན་ནས་ཉོན་མོངས་དང་རྣམ་བྱང་རོ་གཅིག་སྦྱོར་རིགས་པས། ཆོས་དབྱིངས་མངོན་པར་དབྱེར་མེད་པ། ཀུན་ཏུ་རྣམ་པར་དག་པར་འགྱུར་ཞེས་གསུངས་སོ་ཟེར། དེ་རེད། ད་ཀུན་ནས་ཉོན་མོངས་དང་རྣམ་བྱང་རོ་གཅིག་པ་རྟོགས་ཟེར་བ་དོན་དག་དེ་ཡང་དེ་རེད་བ། ད་ང་ཚོ་ནམ་རྒྱུན་བཤད་སྟངས་འདྲ་བོ་ཅིག་ཟེར་ཡོང་དུས། དེ་ནས་ད་ཅིག་གཉེན་པོ་གི་ལམ་ཟེར་ནས་དེ་ནས་ཅིག་བླ་ན་མེད་པ་ཅིག་རྒྱུད་ལ་སྐྱེ་ཡོང་རྒྱུ་ཡོད་པ། དེ་ནས་སྤང་བྱ་ཟེར་དུས་དེ་ནས་སྡུག་ཅག་ཅིག་ཁ་ཤས་ལ་ཅིག་མར་མེད་པ་བཟོ་རྒྱུ་ཡོད་པ། དེ་འདྲའི་ཅིག་གཉིས་འཛིན་ཅིག་ཡོད་རེད་བ། ད་ངོ་མ་ལམ་ལ་འཇུག་ནས་ཉམས་ལེན་བྱེད་ཡོང་དུས། དེ་ནས་ཞི་བ་ལྷ་གིས་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ལབ་རེད་བ། ཉོན་མོངས་པ་སྤང་ཟེར་ཡོང་དུས། ཉོན་མོངས་པ་དེ་ཐོག་མར་ག་དུས་སྐྱེ་གི་འདུག་བར་དུ་ག་བ་འདུག་མཐའ་མར་ག་བ་ནས་འགག་འགྲོ་གི་འདུག་བལྟས་ཡོང་པ་ཡིན་ན་ཉོན་མོངས་རྩ་བ་རྙེད་གི་མ་རེད་ཟེར། དེ་རེད་བ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་བསགས་གང་དུ་འགྲོ་འགྱུར་བ། གང་དུ་གནས་ནས་བདག་ནོར་ཟ་ཟེར་འོང་། བློ་གཞན་དག་ལ་བརྩོན་པ་མེད་པར་ཟད་གསུངས་པ་རེད་བ། ཉོན་མོངས་རྣམས་ནི་ཡུལ་ནི་མི་གནས། དབང་ཚོགས་ལ་ཡང་མེད་བར་ནི་མེད། དེ་ལས་གཞན་དུ་མེད་ན། དེ་དག་གང་ལ་གནས་ནས་འགྲོ་བ་ཀུན་ནུབ་ཟེར་གསུངས་འདུག་བ། ད་དེ་འདྲ་ཅིག་ཁྱེད་རང་སྐྱེས་ཡོང་པ་ཡིན་ན། ཉོན་མོངས་ཟེར་ཡ་དེ་ཁ་ཤས་ཅིག་ལ་གནས་ནས་ཁྱེད་རང་ལ་གནོད་འཚེ་ཟེར་ཡོང་མཁན་ཅིག་རྩ་བ་རང་ནས་གྲུབ་ཡོད་མ་རེད། རྙེད་གི་མ་རེད། དེ་ག་རང་ལ་ཉོན་མོངས་སྤངས་པ་ཟེར་ནས་བཤད་དགོས་ཀྱི་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། ད་དེ་ནང་བཞིན་དུ་གཉེན་པོ་གི་ལམ་ལ་སྦྱར་བ་ཡིན་ན་ཡང་། དེ་ནས་ཅིག་སྐྱེས་ཡོང་བ་ཡིན་ན་གཉེན་པོ་གི་ལམ་ཟེར་ཡ་དེ་མཛུབ་བཙུགས་ས་ཅིག་རྙེད་གི་མ་རེད། དེ་ཡིན་ཙང་དེ་ནས་ཀུན་ནས་ཉོན་མོངས་པ་དང་རྣམ་བྱང་གཉིས་པོ་དེ་ཡང་རོ་གཅིག་པ་ཉིད་དུ་རྟོགས་ཐུབ་པ་དེ་འདྲ་ཅིག་རེད། ད་དེ་མཐར་ཐུག་པ་རྟོགས་ཐུབ་མཁན་དེ་རྣམ་མཁྱེན་ཅིག་རེད། དེ་དང་རྗེས་སུ་མཐུན་པ་དེ་ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ལུང་དྲངས་པ་ནང་བཞིན་གྱི་དེ་ནི་དག་ས་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་དེ་དང་མཐུན་པའི་གི་ད་བླ་ན་མེད་པའི་ཉམས་ལེན་ཅིག་རྒྱུད་ལ་སྐྱེས་བསྡད་ཡོད་རེད་ཟེར། འོ་ད་དེ་འདྲ་བྱས་ནས་གསུང་གི་ཡོད་ས་རེད། ཀུན་ནས་ཉོན་མོངས་པ། ཀུན་ཏུ་རྣམ་པར་དག་པར་འགྱུར་ཞེས་གསུངས་པས་སོ་ཟེར།